བྱང་ཆུབ་སེམས་དཔའི་ཉམས་ལེན་གྱི་རིམ་པ་བཤད་པ་ལ། མདོ་སྡེ་རྒྱན་ལས་བྱུང་བའི་ཚིགས་བཅད་གཅིག་གི་དོན་བཤད་པའི་སྐབས་སུ། སྦྱིན་ལ་སོགས་པ་སྒྲུབ་པ་དང་ཞེས་པ་ལ་རྩ་བའི་ས་བཅད་གཉིས། རང་དོན་དུ་ཕར་ཕྱིན་དྲུག་གི་ཉམས་ལེན། གཞན་དོན་དུ་བསྡུ་བའི་དངོས་པོ་བཞི་གི་ཉམས་ལེན་ཞེས་པ་གཉིས་ཡོད་པའི་ནང་ནས། དང་པོ་བཤད་པའི་སྐབས། དང་པོ་ལ་རྩ་བའི་ས་བཅད་གསུམ། མཚན་ཉིད་བཤད་པ། དབྱེ་བ་བཤད་པ། སྒྲ་དོན་བཤད་པ་དང་གསུམ་ཡོད་པའི་ནང་ནས། དེ་ནས་གཉིས་པ་བཤད་པའི་སྐབས། གཉིས་པ་ལ་དབྱེ་གཞི་བཤད་པ། དབྱེ་བ་དངོས་བཤད་པ། གྲངས་དང་གོ་རིམ་བཤད་པ་དང་། གྲངས་ངེས་དང་གོ་རིམ་བཤད་པ་དང་གསུམ་ཡོད་པའི་ནང་ནས། ཨ་ནི་དབྱེ་བ་དངོས་རེད། དབྱེ་བ་དངོས་ལ་དྲུག་ཡོད་པའི་ནང་ནས། བཞི་པ་བརྩོན་འགྲུས་ཀྱི་ཕར་ཕྱིན་བཤད་པའི་སྐབས་སུ། བཞི་པ་བརྩོན་འགྲུས་ལ་གསུམ་སྟེ་ཟེར་དུས། རྩ་བའི་ཕར་ཕྱིན་དྲུག་ལ་དབྱེ་ན་དྲུག་ཡོད་པའི་ནང་ནས་བཞི་པ། བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ་བཤད་པ་ལ་རྩ་བའི་ས་བཅད་གསུམ། བརྩོན་འགྲུས་ཀྱི་མཚན་ཉིད་དེ། ཐེག་པ་ཆེན་པོའི་བརྩོན་འགྲུས་ཀྱི་མཚན་ཉིད་བཤད་པ། ཐེག་པ་ཆེན་པོའི་བརྩོན་འགྲུས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་བཤད་པ། དེའི་རང་བཞིན་ངེས་པར་བྱ་བ་སྟེ། ཐེག་པ་ཆེན་པོའི་བརྩོན་འགྲུས་ཀྱི་དོན་བཤད་པ། བརྩོན་འགྲུས་བརྩམས་པའི་ཕན་ཡོན་ཏེ། ཐེག་པ་ཆེན་པོའི་བརྩོན་འགྲུས་བྱས་པའི་ཕན་འདོགས་བཤད་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་དང་པོ། ཨ་ནི་ཐེག་པ་ཆེན་པོའི་བརྩོན་འགྲུས་ཀྱི་མཚན་ཉིད་ནི། གཞན་དོན་དུ་དགའ་བ་ལ་སྤྲོ་བ་སྟེ། འདི་ལྟ། ཐེག་པ་ཆེན་པོའི་སྤྱིར་ཐེག་པ་ཆེན་པོའི་བརྩོན་འགྲུས་ཀྱི་མཚན་ཉིད་རེད། སྤྱིར་བཏང་། བརྩོན་འགྲུས་ཀྱི་མཚན་ཉིད་དགེ་བ་ལ་དགའ་བའི་བསམ་བློ་དེ་རེད། དེ་ནས་སེམས་ཅན་གཞན་གྱི་དོན་དུ་དགེ་བ་ལ་དགའ་བའི་བསམ་བློ་ཅིག་བྱུང་ན་དེ་ཐེག་པ་ཆེན་པོའི་བརྩོན་འགྲུས་ཆགས་འགྲོ་གི་རེད་ཟེར་བ་རེད། དགེ་བ་ལ་དགའ་བའི་བློ་དེ་སྤྱིར་བརྩོན་འགྲུས་ཀྱི་མཚན་ཉིད། གཞན་དོན་དུ་དགེ་བ་ལ་དགའ་བའི་བློ་དེ་ཐེག་པ་ཆེན་པོའི་བརྩོན་འགྲུས་ཀྱི་མཚན་ཉིད་རེད། བྱས་ཙང་འདིའི་སྐབས་སུ་ཐེག་པ་ཆེན་པོས་བཤད་པ་རེད། གཞན་དོན་དུ་དགེ་བ་ལ་སྤྲོ་བ་སྟེ། སེམས་ཅན་གཞན་གྱི་དོན་དུ་དགེ་བ་སྒྲུབ་ཡས་ལ་དགའ་བའི་བསམ་བློ་དེ་ལ་ཐེག་པ་ཆེན་པོའི་བརྩོན་འགྲུས་ཟེར་གྱི་རེད། དེ་འདྲ་ཡང་སྤྱོད་འཇུག་ལེའུ་7པའི་ཚིགས་བཅད་གཉིས་པ་ལས། བརྩོན་གང་དགེ་ལ་སྤྲོ་བའོ་ཟེར་དུས་བརྩོན་གང་ཟེར་ན། ཐེག་པ་ཆེན་པོའི། དེ་ལྟ་དེ་ཐེག་པ་ཆེན་པོ་ལ་སྦྱར་བ་རེད་བ། དེ་ནས་བརྩོན་གང་དགེ་ལ་སྤྲོ་བའོ་ཟེར་དམིགས་བསལ་ཐེག་པ་ཆེན་པོ་སྐད་ཆ་ཡོད་མ་རེད་དེ། ད་ལྟ་གོང་དུ་ཕྱིན་པ་དེ་ཐེག་པ་ཆེན་པོ་འདི་ཡང་དེ་འདྲ་ཅིག་བརྩོན་གང་ཟེར་ན། ཐེག་པ་ཆེན་པོའི་བརྩོན་འགྲུས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་དྲིས་བྱུང་ན། དགེ་བ་ལ་སྤྲོ་བ་སྟེ། གཞན་དོན་དུ་དགེ་བ་སྒྲུབ་ཡས་ལ་དགའ་བའི་བསམ་བློ་དེ་ལ་ཐེག་པ་ཆེན་པོའི་བརྩོན་འགྲུས་ཟེར་གྱི་རེད་ཟེར་བ་རེད། ཞེས་གསུངས་པས་སོ། ད་དེ་ནས་བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ་ཆགས་པ་ལ་ཁྱད་ཆོས་གསུམ་ཚང་དགོས་རེད་བ། ནམ་རྒྱུན་ནང་བཞིན་རེད། སྦྱིན་པ་ཡིན་ནའི་རེད། བརྩོན་འགྲུས་ཡིན་ནའི། སྦྱིན་པ་ཡིན་ནའི་རེད། ཚུལ་ཁྲིམས་ཡིན་ནའི། བཟོད་པ་ཡིན་ནའི་དེ་ནང་བཞིན་རེད། ད་འདི་སྤྱིར་ཐེག་པ་ཆེན་པོའི་བརྩོན་འགྲུས་ཡིན་པ་ལ་ཁྱད་ཆོས་གསུམ་ཚང་ན་བརྩོན་འགྲུས་ཀྱི་ཕ་རོལ་ཏུ་ཡང་ཆགས་འགྲོ་གི་རེད། བྱས་ཙང་དེ་ཟེར་དུས་ད་ལྟ་བཤད་ཟིན་མ་ཐག་པའི་ཐེག་པ་ཆེན་པོའི་བརྩོན་འགྲུས་ཟེར་མཁན་དེ་ལ། སྦྱོར་བ་སྟེ། སྔོན་འགྲོའི་སྐབས་སུ་ཐེག་པ་ཆེན་པོའི་སེམས་བསྐྱེད་ཡོད་པ། དངོས་ཏེ་དངོས་གཞིའི་སྐབས་སུ་སྟོང་ཉིད་ལྟ་བུའི་ལྟ་བ་ཡོད་པ། རྗེས་ཏེ་མཇུག་ལ་དེ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་ཐོབ་པའི་རྒྱུར་གྱུར་པར་ཤོག་ཅིག་ལྟ་བུའི་བསྔོ་བ་སྨོན་ལམ་ཡོད་པ་ཟེར་བ། ད་དེ་ནང་ནས་གཙོ་ཆེ་ཤོས་དེ་སྦྱོར་དངོས་གཉིས་དེ་གལ་ཆེན་པོ་རེད་དེ་ཡོད་རེད། ད་དེ་ག་རེ་ཟེར། དུས་གཅིག་གི་སྟེང་དུ་ཡོང་གི་མ་རེད་བ། ད་ལྟ་དེ། ཡིན་ན་ཡང་སྦྱོར་དངོས་གཉིས་དེ་ཡོད་པ་རེད་དེ་ཡོད་རེད། དེ་རེད། བྱས་ཙང་དེ་ཡིན་དུས་དེ་ནས་དེ་ཟེར་དུས་གོང་དུ་བཤད་ཟིན་པའི་ཨ་ནི་སེམས་ཅན་གཞན་གྱི་དོན་དུ་དགེ་བ་སྒྲུབ་ཡས་ལ་དགའ་བོ་ཡོད་པའི་བསམ་བློ་དེ་ལ་སྦྱོར་ཏེ། ཐེག་པ་ཆེན་པོ་སེམས་བསྐྱེད་ཀྱང་ཡོད་པ། དེ་ནས་དངོས་ཏེ་སྟོང་ཉིད་ལྟ་བུའི་ལྟ་བ་ཡང་ཡོད་པ། རྗེས་ཏེ། དེ་ནས་སེམས་ཅན་གཞན་ལ་ཕན་ཐོགས་པར་གྱུར་ཅིག་ལྟ་བུའི་བསྔོ་བ་སྨོན་ལམ་ཡང་ཡོད་པ། དེ་འདྲ་བའི་སྦྱོར་དངོས་རྗེས་གསུམ་གྱིས་ཟིན་ན། དེ་ནས་ཐེག་པ་ཆེན་པོའི་ལམ་ལ་ཕ་རོལ་ཏུ་ཕྱིན་པ་དྲུག་ཡོད་པའི་ནང་ནས་བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་མཁན་དེ་ཆགས་འགྲོ་གི་རེད། ད་འདི་གི་མཚན་ཉིད་བཤད་པ་རེད། ད་དེ་གཉིས་པ་དེ། གཉིས་པ་དེའི་རང་བཞིན་ ངེས་པར་བྱ་བ་ལ་གསུམ་སྟེ་ཟེར་དུས། ཐེག་པ་ཆེན་པོའི་བརྩོན་འགྲུས་ཀྱི་དོན་བཤད་པ་ལ་རྩ་བའི་ས་བཅད་གསུམ་ཡོད་རེད་ཟེར་བ། བརྩོན་འགྲུས་ཀྱི་མི་མཐུན་ཕྱོགས་ངོས་བཟུང་བ་སྟེ། ཐེག་པ་ཆེན་པོའི་བརྩོན་འགྲུས་ཀྱི་ཁ་གཏད་ཡོད་ན་མེད་ན་དེ་གང་ཡིན་པར་ར་འཕྲོད་པར་བྱེད་པ། གཉེན་པོའི་རང་བཞིན་སོ་སོར་འབྱེད་པ་སྟེ། ཐེག་པ་ཆེན་པོའི་བརྩོན་འགྲུས་ཀྱི་ཁ་གཏད་དེའི་གི་གཉེན་པོ་བཤད་པ། དེ་དག་ཕྱིན་ཅི་མ་ལོག་པར་སྒྲུབ་པ་སྟེ། ཨ་ནི་ཐེག་པ་ཆེན་པོའི་བརྩོན་འགྲུས་དེ་ཚོ་སྤུས་དག་པོ་སྐྱོན་མེད་པར་ཉམས་སུ་ལེན་ཚུལ་བཤད་པ་དང་། རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་དང་པོ་བཤད་པ་རེད། བརྩོན་འགྲུས་ཀྱི་མི་མཐུན་ཕྱོགས་ངོས་བཟུང་བ་ཟེར་བ་དེ་ལ་རྩ་བའི་ས་བཅད་གཉིས་ཡོད་རེད་ཟེར་བ་རེད། དེ་ནས་རྩ་བའི་ས་བཅད་གཉིས་དེ་འདི་རེད་བ། དེ་ནས་མི་མཐུན་ཕྱོགས་ལེ་ལོ་ངོས་བཟུང་བ། ད་ཐེག་པ་ཆེན་པོའི་བརྩོན་འགྲུས་ཀྱི་ཁ་གཏད་ཡོད་ན་མེད་ན་དེ་ལེ་ལོ་ཟེར་མཁན་དེ་རེད། ཨ་ནི་ལེ་ལོ་དང་། ཨ་ནི་ལེ་ལོ་ཡོད་པའི་སྐྱོན་བཤད་པ་དང་ས་བཅད་གཉིས་ཡོད་པ་ལས། དང་པོ་ལེ་ལོ་ངོས་བཟུང་ན་ཟེར་བ་རེད། ད་ལེ་ལོ་ངོས་བཟུང་ན་ཟེར་ན། ད་ཐེག་པ་ཆེན་པོའི་བརྩོན་འགྲུས་ཀྱི་ཁ་གཏད་ཡོད་ན་མེད་ན་དེ་ལེ་ལོ་རེད། ལེ་ལོ་དེ་ལ་རིགས་མ་འདྲ་བ་གསུམ་ཡོད་རེད་ཟེར་བ་རེད། བྱས་ཙང་འདི་བཤད་རྒྱུ་ཡིན་པ་ལ་ལེ་ལོ་ངོས་བཟུང་ན་ཟེར་བ་རེད། དང་པོ་ལེ་ལོ་ངོས་བཟུང་བ་ནི་སྟེ། ཐེག་པ་ཆེན་པོའི་བརྩོན་འགྲུས། ཐེག་པ་ཆེན་པོའི་བརྩོན་འགྲུས་ཀྱི་ཁ་གཏད་ཡོད་ན་མེད་ན་དེ་ལེ་ལོ་རེད། ལེ་ལོ་དེ་ལ་མདོ་ཧྲིལ་གྱིས་བསྡུས་ན། དེ་ནི་མ་འདྲ་བ་གསུམ་ཡོད་རེད་ཟེར་བཤད་རྒྱུ་ཡིན་པ་ལ། ཨ་ནི་ལེ་ལོ་ངོས་བཟུང་བ་ནི་ཟེར་བ་རེད། ད་རིགས་གསུམ་དེ་ག་རེ་རེད་ཟེར་ན། དེ་ནི་ད་མདོར་ན་ལེ་ལོ་གསུམ་ཡོད་ཟེར་བ་རེད། ལེ་ལོ་དང་པོ། ལུས་ངག་ཡིད་གསུམ་དགེ་བ་ལ་མི་འཇུག་པ་སྟེ། དགེ་བ་བྱས་ལ་དགའ་བོ་མེད་པའི་བསམ་བློ་དེ་ལ་ཟེར་དགོས་རེད། དེ་ན་ནི་ལུས་ཀྱི་དགེ་བ་བྱས་ལ་དགའ་བོ་མེད་པ། ངག་གི་དགེ་བ་བྱས་ལ་དགའ་བོ་མེད་པ། ཡིད་ཀྱི་དགེ་བ་བྱས་ལ་དགའ་བོ་མེད་པ་ཟེར་དགོས་རེད། མདོར་ན། ལུས་ངག་ཡིད་གསུམ་དགེ་བ་ལ་མི་འཇུག་པ་ཟེར་ན། སྙིང་དོན་བྱས་ན་དགེ་བ་སྒྲུབ་པ་ལ་དགའ་བོ་མེད་པའི་བསམ་བློ་དེ་ལ་ཨ་ནི་ལེ་ལོ་ཟེར་གྱི་ཡོད་རེད་ཟེར་བ་རེད། དེ་ན་ནི་ལུས་ཀྱི་དགེ་བ་བྱས་ལ་དགའ་བོ་མེད་པ། ངག་གི་དགེ་བ་བྱས་ལ་དགའ་བོ་མེད་པ། སེམས་ཀྱི་དགེ་བ་བྱས་ལ་དགའ་བོ་མེད་པ་རེད་ཟེར་བ། འདི་ལེ་ལོ་གཅིག་རེད། ཨ་ནི་ལེ་ལོ་གཉིས་པ་དེ། འཇུག་ཀྱང་མུ་སྟེགས་བྱེད་ལྟར་དགེ་བ་མ་ཡིན་པ་ལ་དགེ་བར་བསྒོམས་ནས་བརྩོན་པ་ཟེར་དུས། འཇུག་ཀྱང་ཟེར་ན། དགེ་བ་ལ་དགའ་བའི་བསམ་བློ་ཅིག་ཡོད་པ་ཡིན་ན་ཡང་ཟེར་བ་རེད། མུ་སྟེགས་བྱེད་ཀྱི་དགེ་བ་ལ་དགའ་བའི་བསམ་བློ་ལྟར་དུ། དགེ་བ་མ་ཡིན་པ་ལ་དགེ་བར་བསྒོམས་ནས་བརྩོན་པ་སྟེ། དགེ་བ་རྫུན་མ་ལ་དགའ་བའི་བསམ་བློ་དེ། དེ་ནི་ལེ་ལོ་གཅིག་རེད་ཟེར། ད་འདི་ག་རེ་ཟེར་བ་རེད་ཟེར་ན། སྤྱིར་བཏང་ནི་དགེ་བ་ལ་དགའ་བའི་བསམ་བློ་ཡིན་ན་ཡང་། མུ་སྟེགས་བྱེད་དེ་ཚོ་གི་དགེ་བ་ལ་དགའ་བའི་བསམ་བློ་ལྟར་དུ། དགེ་བ་རྫུན་མ་ལ་དགའ་བའི་བསམ་བློ་ཅིག་ཡོད་རེད། དགེ་བ་མཚན་ལྡན་མ་ཡིན་པའི་དགེ་བ་རྫུན་མ་ཅིག། མུ་སྟེགས་པའི་དགེ་བ་ལ་དགའ་བའི་བསམ་བློ་དེ། དགེ་བ་རྫུན་མ་ལ་དགའ་བའི་བསམ་བློ་རེད་ཟེར་བ་རེད། བྱས་ཙང་འདི་ག་ལ་དགེ་བ་མ་ཡིན་པ་ལ་དགེ་བར་བསྒོམས་ནས་ཟེར་དུས། དེ་ནི་དགེ་བ་མ་ཡིན་པ་ལ་དགེ་བར་བསྒོམས་ནས་བརྩོན་པ་ཟེར་དུས། དགེ་བ་རྫུན་མ་ལ་དགའ་བའི་བསམ་བློ་ཟེར་བ་རེད། བྱས་ཙང་ད་གཉིས་ཡོད་རེད་བ། ཨ་ནི་སྤྱིར་བཏང་ནི་དགེ་བ་ལ་དགའ་བའི་བསམ་བློ་ཡིན་ན་ཡང་། མུ་སྟེགས་པ་དེ་ཚོ་དགེ་བ་རྫུན་མ་ལ་དགའ་བའི་བསམ་བློ་ཅིག་ཡོད་པ་ནང་བཞིན་བྱས་ནས། ཨ་ནི་དགེ་བ་རྫུན་མ་ལ་དགའ་བའི་བསམ་བློ་ཅིག་བྱུང་ན། དེ་ཡང་དེ་ནི་ལེ་ལོ་གཅིག་རེད་ཟེར། བྱས་ཙང་འཇུག་ཀྱང་སྟེ། དགེ་བ་ལ་དགའ་བའི་བསམ་བློ་ཡིན་ན། དགེ་བ་ལ་དགའ་བའི་བསམ་བློ་ཅིག་ཡིན་ན་ཡང་། མུ་སྟེགས་བྱེད་དེ་ཚོ་དེ་ནི་དགེ་བ་རྫུན་མ་ལ་དགའ་བའི་བསམ་བློ་ཅིག་ཡོད་དེ་ཡོད་པ་ལྟར་དུ། དགེ་བ་མ་ཡིན་པ་ལ་དགེ་བར་བསྒོམས་ནས་བརྩོན་པ་སྟེ། ཨ་ནི་དགེ་བ་རྫུན་མ་ལ་དགའ་བའི་བསམ་བློ་དེ་ཡང་ལེ་ལོ་གཅིག་རེད་ཟེར་བ། ད་ལེ་ལོ་གཉིས་ཕྱིན་པ་རེད། ཨ་ནི་དགེ་བ་ལ་མི་དགའ་བའི་བསམ་བློ་ཟེར། ད་དེ་གཙོ་བོ་འདྲ་བོ་དེ་རེད། ཨ་ནི་དེའི་འོག་ལ་དེ་ནི་དགེ་བ་ལ་དགའ་བའི་བསམ་བློ་ཡིན་ན་ཡང་དགེ་བ་རྫུན་མ་ལ་དགའ་བའི་བསམ་བློ་ཡོད་རེད། དེ་ལེ་ལོ་གཉིས་པ་དེ་རེད་ཟེར་བ་རེད། ད་ལེ་ལོ་གསུམ་པ། དགེ་བ་ཡིན་ཀྱང་འཁོར་བ་དང་མྱ་ངན་ལས་འདས་པའི་མཐར་གྱུར་པ་ལ་བརྩོན་པ། དགེ་བ་ཡིན་ཀྱང་ཟེར་ན། ད་འདི་བརྩོན་འགྲུས་མཚན་ལྡན་རེད་དེ་ཡོད་རེད་དེ། ཐེག་པ་ཆེན་པོའི་དགེ་བ་བརྩོན་འགྲུས་ལ་ལྟོས་ན་ཁོ་ལེ་ལོ་ཆགས་འགྲོ་གི་ཡོད་རེད། སྤྱིར་བཏང་ནི་དེ་དངོས་གནས་དྲང་གནས་ཀྱི་བརྩོན་འགྲུས་རེད་དེ་ཡོད་རེད། འདི་སྐབས་གསུམ་པ་དེ། ཡིན་ན་ཡང་ལྟོས་ས་ཐེག་པ་ཆེན་པོའི་བརྩོན་འགྲུས་ལ་ལྟོས་ན་ཁོ་ལེ་ལོ་རེད་དེ་རེད། དགེ་བ་ཡིན་ཀྱང་ཟེར་དུས། དགེ་བ་མཚན་ལྡན་གཅིག་ལ་དགེ་བ་མཚན་ཉིད་པ། དགེ་བ་མཚན་ཉིད་པ་ལ་དགའ་བའི་བསམ་བློ་ཡིན། དགེ་བ་མཚན་ཉིད་པ་ལ་དགའ་བའི་བསམ་བློ་ཡིན་ན་ཡང་འཁོར་བ་སྟེ། དེ་ནི་མཐོ་རིས་སྒྲུབ་པའི་གི་རྒྱུ་དགེ་བ་ལ་དགའ་བ། དེ་ཡང་ལེ་ལོ་རེད། མྱ་ངན་ལས་འདས་པའི་མཐར་གྱུར་པ་ལ་བརྩོན་པ་སྟེ། དེ་ནི་ཐར་པ་སྒྲུབ་པའི་རྒྱུ་དགེ་བ་ལ་དགའ་བའི་བསམ་བློ་དེ། དེ་འདྲ་གཉིས་བྱུང་བ་རེད། འདི་གཉིས་ཀ་བརྩོན་འགྲུས་མཚན་ལྡན་རེད་དེ་ཡོད་རེད། སྤྱིར་བཏང་ནི་འདི་ཡིན་ན་ཡང་ཐེག་པ་ཆེན་པོའི་བརྩོན་འགྲུས་ལ་ལྟོས་ན་ལེ་ལོ་རེད་དེ་ཡོད་རེད། ད་གསུམ་ཕྱིན་པ་རེད་བ། ད་གསུམ་པ་དེ་རེད། གསུམ་པ་དེ་དགེ་བ་མཚན་ལྡན་ལ་དགའ་བའི་བསམ་བློ་ཡིན་ན་ཡང་། སྐྱེ་བ་ཕྱི་མ་ལ་མཐོ་རིས་ལྷ་དང་མིའི་གོ་འཕང་ཐོབ་པའི་རྒྱུ་དགེ་བ་ལ་དགའ་བའི་བསམ་བློ། ཨ་ནི་ཐེག་དམན་གྱི་འབྲས་བུ་ཐོབ་པའི་རྒྱུ་དགེ་བ་ལ་དགའ་བའི་བསམ་བློ། འདི་ཚོ་ཨ་ནི་སྤྱིར་བཏང་བརྩོན་འགྲུས་རེད་དེ། ཐེག་པ་ཆེན་པོའི་བརྩོན་འགྲུས་ལ་ལྟོས་ན་ལེ་ལོ་རེད་དོ། དེ་གསུམ་བཤད་པ་རེད་ཟེར་བ་རེད། ད་དེ་རེད་ཁ་བརྡའི་གསུམ་པོ་དེ། ད་ད་ལྟ་འདི་སྐབས་ལ་ཐེག་པ་ཆེན་པོའི་བརྩོན་འགྲུས། ཡང་ན་བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པའི་ཁ་བརྡ་གསུམ་དགོས་ཀྱི་ཡོད་རེད་བ། གསུམ་ནི་དང་པོ་དེ་དགེ་བ་ལ་དགའ་བོ་རྩ་ནས་མེད་པའི་བསམ་བློ་དེ་རེད། གཉིས་པ་དེ་དགེ་བ་རྫུན་མ་ལ་དགའ་བའི་བསམ་བློ་དེ་རེད། གསུམ་པ་དེ་དགེ་བ་མཚན་ལྡན་ལ་དགའ་བའི་བསམ་བློ་ཡིན་ན་ཡང་། དེ་ནས་སྐྱེ་བ་ཕྱི་མ་མཐོ་རིས་ཐོབ་པའི་རྒྱུ་དགེ་བ་ལ་དགའ་བ། དེ་ནས་ཐེག་དམན་གྱི་འབྲས་བུ་ཐོབ་པའི་རྒྱུ་དགེ་བ་ལ་དགའ་བའི་བསམ་བློ། དེ་གསུམ་སྟེ་ལེ་ལོ་གསུམ་བྱུང་བ་རེད་ཟེར་བ་རེད། ད་དེ་ལེ་ལོ་གསུམ་རེད། ད་ལེ་ལོ་གསུམ་པོ་དེ་གི་སྐྱོན་ཞིག་རེད། གཉིས་པ། ཨ་ནི་ལེ་ལོ་གསུམ་པོ་དེའི་ཉེས་པ་སྐྱོན། དེ་ནི་བསམ་པ་དེ་བཤད་པ་ལ་རྩ་བའི་ས་བཅད་གཉིས་ཟེར་བ་རེད། ད་འདི་བསམ་པ་དེ་གཙོ་བོ་སྒོམ་པའི་དོན་དག་རེད། སྒོམ་ཡས་ཀྱི་དོན་དག་རེད་བ། བསམ་པ་ཟེར་དེ། ད་སྒོམ་དགོས་པ་འདི་བཤད་ཚད་ཐམས་ཅད་སྒོམ་དགོས་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་ད་ལྟ་ང་ཚོ་བསམ་པ་དང་བཤད་པ་ལ་འགྲེལ་བ་བརྒྱབ་ནའི་འགྲིག་གི་ཡོད་རེད། ཚིག་གི་ང་ཚོ་མར་བཤད་དུས། བྱས་ཙང་ལེ་ལོ་དེའི་ཉེས་པའམ་སྐྱོན་བསམ་པ་སྟེ་སྒོམ་པ་ལ་གཉིས། ཡང་ན། དེ་ནི་བཤད་པ་ལ་རྩ་བའི་ས་བཅད་གཉིས་ཏེ་ཟེར་བ་རེད། དེ་ནི་ཚེ་འདིའི་ཉེས་པ་ཟེར། ད་ལེ་ལོ་གསུམ་པོ་དེ་ཡོད་པ་ཡིན་ན་ཚེ་འདི་ལ་ཡང་དེ་ནི་དཀའ་ངལ་མང་པོ་ཞེ་པོ་ཅིག་ཡོད་རེད་ཟེར་བ་རེད། དེའི་སྐོར་བསམ་བློ་བཏང་དགོས་རེད། སྐྱེ་བ་གཏན་གྱི་བདེ་བ་འཇོམས་པ་སྟེ། ཨ་ནི་ཚེ་འདི་ལ་ལེ་ལོ་ཡོད་པ་ཡིན་ན། མ་འོངས་པའི་ཡོང་རྒྱུའི་སྐྱེ་བ་ཚང་མ་ལ་བདེ་བ་ཡོང་ཡ་དེ་གོ་སྐབས་ཚང་མ་མེད་པར་བཟོས་ཚར་ཡོད་རེད་ཟེར་བ་རེད། དེ་འདྲའི་བཤད་པ་གཉིས་ཡོད་པ་ནི་དང་པོ་ཚེ་འདིའི་ཉེས་པ་བསམ་པ་ལ་བསམ་པ་ནི་སྤྱོད་འཇུག་ལས་ཟེར་དུས་སྤྱོད་འཇུག་ལེའུ་7པའི་ཚིགས་བཅད་53པ་ལས། ཞུམ་བྱེད་རྩོལ་བ་དོར་བ་ལ། ཕོངས་ལས་ཐར་པ་ཡོད་དམ་ཅི། ང་རྒྱལ་རྩོལ་བ་སྐྱེས་པ་ཡིས། ཆེན་པོ་ཡང་ཐུབ་པར་དཀའ། ཞེས་པ་སྟེ། ཞུམ་བྱེད་དེ་ངས་འཇོན་ས་མ་རེད་སྙམ་དུ་ཨ་ནི་བསམ་བློ་ཆུང་ཆུང་བྱས། དེའི་སྟེང་དུ་རྩོལ་བ་དོར་བ་སྟེ། དེ་ནས་ལུས་ཀྱི་དཀའ་ལས་བརྒྱབ་ཡས་ཡང་གཡུག་ངག་གི་དཀའ་ལས་བརྒྱབ་ཡས་ཡང་ཕར་གཡུག་དེ་འདྲའི་ཅིག་བསྡད་བཞག་པ་ཡིན་ན་ལེ་ལོ་ཆགས་སོང་བ་རེད། དེ་འདྲའི་ལེ་ལོ་ཆགས་སོང་བ་ཡིན་ན་ཕོངས་ལས་ཐར་བ་ཡོད་དམ་ཅི། ཕོངས་ཟེར་ན་དཀའ་ངལ་རེད། དེ་ནས་ཕོངས་ལས་ཐར་བ་ཡོད་དམ་ཅི་ཟེར་ན་དཀའ་ངལ་ལས་ཐར་ཡས་ཡོད་རེད་པས། རྩ་བ་རང་ནས་ཐར་ཡས་ཡོད་མ་རེད་ཟེར་བ་རེད། དེ་ནས་དཀའ་ངལ་ལས་ཐར་བར་བྱེད་པ་ལ་དེ་ནས་སྤོབས་པ་དགོས་ཀྱི་རེད། ལུས་ངག་གི་དཀའ་ལས་ཅིག་རྒྱབ་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་རྒྱབ་མ་ཐུབ་ན་ཐར་ཡས་མེད་པ་རེད་ཟེར་བ་རེད། བྱས་ཙང་ཞུམ་བྱེད་ཟེར་དུས་ད་ཞུམ་བྱེད་དེ་ངས་འཇོན་ཐུབ་ས་མ་རེད། ང་འདྲ་པོ་དཔེ་མི་སྲིད་སྐྱོ་པོ་ཡིན། ངས་རྩ་ནས་འོང་ས་མ་རེད་ཟེར་ན་བསམ་བློ་དེ་དཔེ་མི་སྲིད་ཀྱི་སྤོབས་པ་ཆུང་ཆུང་བཟོས། དེའི་སྟེང་དུ་རྩོལ་བ་དོར་བ་སྟེ་ལུས་ངག་གི་ཨ་ནི་དཀའ་ལས་བརྒྱབ་པས་དེ་གཡུག་བཞག་པ་ཡིན་ན། ཕོངས་ལས་ཐར་བ་ཡོད་དམ་ཅི་སྟེ། དཀའ་ངལ་ལས་ཐར་བ་ཡོད་རེད་པས། དཀའ་ངལ་ལས་ཐར་འགྲོ་ཡ་རྩ་བ་ནས་ཡོད་མ་རེད་ཟེར་བ། ད་འོ་ན་ག་འདྲ་བྱེད་དགོས་རེད། དཀའ་ངལ་ལས་ཐར་བར་བྱེད་པ་ལ་ཐབས་ག་རེ་ཡོད་རེད་ཟེར་ན་ང་རྒྱལ་རྩོལ་བ་སྐྱེས་པ་ཡིས། ང་རྒྱལ་ཟེར་ན་ངས་འཇོན། དེ་བྱེད་མི་ཐུབ་མི་འདུག་བསམ་པ། ངས་བྱེད་ཐུབ་ས་རེད་བསམ་པའི་སྤོབས་པ་ཡར་སྤར། རྩོལ་བ་སྐྱེས་པ་ཡིས་ཏེ། ཨ་ནི་དེའི་ནང་དུ་ལུས་ངག་གི་དཀའ་ལས་བརྒྱབ་བཞག་པ་ཡིན་ན། དེ་ནས་ཆེན་པོ་ཡིས་ཀྱང་སྟེ། ཕ་རོལ་པོ་དགྲ་སྟོབས་ཆེན་པོ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ཐུབ་པར་དཀའ་ཟེར། རང་ཕམ་ཐུབ་ཀྱི་མ་རེད་ཟེར་བ་རེད། དེ་ནས་ཞོར་ལ་ག་རེ་ཟེར་བ་རེད་ཟེར་དུས། དེ་ནས་ཆེན་པོ་དེ་འཇིག་རྟེན་པའི་དགྲ་ལ་གོ་ན་ཡང་འགྲིག་རེད། ཉོན་མོངས་ཆེན་པོ་ལྟ་བུ་གོ་ན་ཡང་འགྲིག་རེད། ཉོན་མོངས་ཆེན་པོ་དེ་ཚོ་རང་བརླག་ཁེག་མ་རེད་ཟེར་བ་རེད། བརླག་ཁེག་མ་རེད་ཟེར་བ་རེད། ཨ་ནི་དེ་རེད། བྱས་ཙང་དེ་རེད་བ། ཨ་ནི་ང་རྒྱལ་རྩོལ་བ་སྐྱེས་པ། ང་རྒྱལ་ཟེར་ན་ངས་བྱེད་ཐུབ་ས་རེད། དེ་བྱེད་མི་ཐུབ་གལ་མི་འདུག་བསམ་པ་ལྟ་བུའི་སེམས་ཀྱི་སྤོབས་པ་ཡར་སྤར། རྩོལ་བ་སྐྱེས་པ་ཡིས་ཏེ་ལུས་ངག་གི་དཀའ་ལས་རྒྱབ་རྒྱུ་མུ་མཐུད་ནས་ཨ་ནི་ བརྒྱབ་ནས་འགྲོ་བསྡད་པ་ཡིན་ན་དེ་ནི་གྲུབ་འབྲས་ཐོན་གྱི་ཡོད་རེད་ཟེར་བ་རེད། གྲུབ་འབྲས་ཐོན་པ་མ་ཟད། ཆེན་པོ་ཡིས་ཀྱང་ཕ་རོལ་པོ་རང་གི་ཁ་གཏད་དགྲ་སྟོབས་ཆེན་པོ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ཐུབ་པར་དཀའ། རང་ཕམ་ཐུབ་ཀྱི་མ་རེད། ཕར་ལ་ཕམ་ཐུབ་ཀྱི་རེད་ཟེར་བ་རེད། བྱས་ཙང་དེ་རེད། ད་ཡིན་དུས་འདི་སྐབས་ལ་དེ་ག་རེ་བྱས་པ་རེད་ཟེར་དུས། ད་དེ་རེད་བ། ལེ་ལོ་བྱས་པ་རེད། ད་མདོར་ན། ཞུམ་བྱེད་རྩོལ་བ་དོར་བ་ལ་ཟེར་ན་དོན་དག་ལ་ངས་ལེ་ལོ་གསུམ་རེད། དེ་གསུམ་ཆར་གྱི་ང་ཚོ་ལེ་ལོ་གསུམ་བྱུང་བ་རེད་བ། ལེ་ལོ་གསུམ་ཆར་གྱི་དེ་ནས་སངས་རྒྱས་གོ་འཕང་སངས་རྒྱས་ཐོབ་ཡ་མེད་པ་ཞེ་པོ་ཅིག་བསམ་གྱི་ཡོད་རེད། དེ་ལེ་ལོ་གསུམ་ཆར་སྐབས་སུ། དེ་ནས་དེ་ཡི་རྐྱེན་པའི་རྐྱེན་གྱིས་ད་བར་དུ་སངས་རྒྱས་གོ་འཕང་མ་ཐོབ་འཁོར་བ་ལ་ལྷག་སོང་བ་རེད་ཟེར་བ་རེད། བྱས་ཙང་ཞུམ་བྱེད་རྩོལ་བ་དོར་བ་ལ་ཟེར། ད་གོང་དུ་ཞུས་པ་ནང་བཞིན་ཨ་ནི་ལེ་ལོ་གསུམ་ཡོད་བསྡད་པ་ཡིན་ན། ཕུང་ལས་ཐར་བ་ཅི་ཙམ་སྲིད། སངས་རྒྱས་གོ་འཕང་དུ་ཐོབ་ཀྱི་ཕར་བཞག་འཁོར་བའི་དཀའ་ངལ་དེ་ཚོ་ཡང་མེད་པར་བཟོ་ཐུབ་ཀྱི་མ་རེད་ཟེར་བ། ད་ང་རྒྱལ་རྩོལ་བ་བསྐྱེད་པ་ཡིས་ཟེར་དུས་དེ་ནི། སེམས་ཀྱི་སྤོབས་པ་སྤར་ལུས་ངག་གི་བརྩོན་འགྲུས་བྱས་བཞག་པ་ཡིན་ན་ཨ་ནི་ཏན་ཏན་སངས་རྒྱས་གོ་འཕང་ཐོབ་ཀྱི་ཡོད་རེད་ཟེར་བ་རེད། འོ་དེའི་ཆེད་དུ་འདི་ལ་དེ་རེད། ད་ལེ་ལོ་ཡི་ཁ་གཏད་གཉེན་པོ་ཅིག་བསྟེན་པར་ཁ་ས་དེ་འོ་དེ་ལེ་ལོའི་གི་སྐྱོན་འདི་ཤེས་དགོས་རེད་བ། དེ་ད་བར་དུ། ད་བར་དུ་ང་ཚོ་གི་རྙོག་དྲ་ནང་ལྷུང་འགྲོ་བའི་རྩ་བ་འདྲ་པོ་དེ་ལེ་ལོ་ཁོས་བྱས་སོང་བ་རེད་ཟེར་བ། ང་རྒྱལ་རྩོལ་བ་བསྐྱེད་པ་ཡིས་ཆེན་པོ་ཡིས་ཐུབ་པར་དཀའ་ཟེར་དུས། སེམས་ཀྱི་སྤོབས་པ་སྤར་ལུས་ངག་གི་དཀའ་ལས་བརྒྱབ་ཡོད་ན་ཏན་ཏན་ཁོ་རང་དེ་གྲུབ་འབྲས་ཆེན་པོ་ཅིག་ཐོབ་ཡོད་རེད་དེ། དེ་འདྲ་མ་བྱས་པའི་བྱས་ནས་ཞུམ་བྱེད་རྩོལ་བ་དོར་བ་ཟེར་ན་སེམས་ཀྱི་སྤོབས་པ་ཆུང་ཆུང་བྱས་ལུས་ངག་གི་དཀའ་ལས་མ་བརྒྱབ་ཉོབ་ཏོ་བྱས་བསྡད་པ་ལེ་ལོ་བྱས་བསྡད་པ་ཡིན་དུས་ཨ་ནི་དེ་རེད་ག་ས་ད་ལྟ་བར་དུ། གྲུབ་འབྲས་ཡག་ག་མ་བྱུང་བ་རེད་ཟེར་བ་རེད། ད་ལེ་ལོ་ཟེར་དེ་ཉོབ་ཏོ་གཅིག་པུ་ལ་ངོས་བཟུང་ཡ་ཡོད་ས་མ་རེད། གང་ལྟར། ཁོ་ག་རེ་ཟེར་ན་དགེ་བ་ལ་མ་གོ་བར་མ་གཏོགས་འཇིག་རྟེན་པའི་ལས་ཀ་ལ་འཁྲུག་པོ་ཞེ་པོ་ཡོད་མཁན་དེ་རེད། དཔེར་ན། ད་ག་རེ་ཟེར་འཇིག་རྟེན་པའི་ལས་ཀ་ཡོངས་རྫོགས་ལེ་ལོ་རེད་དེ་ཡོད་རེད། ག་རེ་བྱེད་ཀྱི་ཡོད་ན་ཚོང་རྒྱབ་ཀྱི་ཡོད་ན་ཡང་ལེ་ལོ་རེད། འདིའི་སྐབས་ཀྱི་ལེ་ལོ་རེད། ཞིང་བཏབ་ཀྱི་ཡོད་ན་འདིའི་སྐབས་ཀྱི་ལེ་ལོ་རེད། ཇག་པ་རྒྱབ་ཀྱི་ཡོད་ན་འདིའི་སྐབས་ལ་ལེ་ལོ་རེད། ད་གང་ལྟར་ལས་ཀ་སྐྱོ་རིགས་སྐྱོ་རྩིས་སྡུག་རིགས་སྡུག་རྩིས་བྱས་པ་ཐམས་ཅད་འདིའི་སྐབས་ཀྱི་ལེ་ལོ་རེད་དེ་ཡོད་རེད། བྱས་ཙང་དེ་ཡིན་དུས་གང་ལ་དེ་ནས་འདི་ལ་ད་ཞུམ་བྱེད་རྩོལ་བ་དོར་བ་ལ་ཕུང་ལས་ཐར་བ་ཡོད་དམ་ཅི། ང་རྒྱལ་རྩོལ་བ་བསྐྱེད་པ་ཡིས་ཆེན་པོ་ཡིས་ཐུབ་པར་དཀའ་ཟེར་དུས། ལེ་ལོ་བྱས་མེད་ན་གྲུབ་འབྲས་ཡག་པོ་ཐོན་ཡོད་རེད་ཟེར་ཚིག་རྐང་གཉིས་པོ། ཡིན་ན་ཡང་ང་ཚོས་ཀྱི་དེ་ནས་ལེ་ལོ་བྱས་བསྡད་པ་ཡིན་དུས་ད་བར་དུ་གྲུབ་འབྲས་གང་ཡང་མ་བྱུང་བ་རེད་ཟེར་ཚེ་འདི་ལ་ལྟ་དེ་ནི་ཧ་གོ་རེད་ཟེར་བ་དེ་རེད། ཞེས་གསུངས་པ་ལྟར། ཞུམ་ཞིང་ལེ་ལོས་ཕྱི་བཤོལ་བྱེད་པ་སྟེ། ཨ་ནི་ལེ་ལོ་བྱེད་པ་ཡིན་ན་ཟེར་བ་རེད། ཞུམ་ཞིང་ལེ་འདི་ཞུམ་ཞིང་ཟེར་ན་ད་ཞུམ་བྱེད་རྩོལ་བ་དོར་བ་ལ་ཟེར་འགྲེལ་བ་རྒྱག་གི་འདུག་བ། དེ་ནས་དེ་ཞུམ་ཞིང་ལེ་ལོས་ཕྱི་བཤོལ་བྱེད་པ་ལ་ཟེར་བའི་དོན་དག་འདྲ་པོ་དེ་ཞུམ་བྱེད་རྩོལ་བ་དོར་བ་ལ་ཟེར་འགྲེལ་བ་རེད། དེ་འདི་བ་ལ་དེ་ནས་ཚེ་འདིའི་བསོད་ནམས་ཉོ་ཚོང་ཟས་གོས་ཀྱང་མི་འགྲུབ་ན། ཐོས་བསམ་སྒོམ་པ་ལ་སོགས་པའི་དགེ་བའི་ཕྱོགས་སྒྲུབ་པ་ལྟ་ཅི་སྨོས་ཟེར་ན་ཕུང་ལས་ཐར་བ་ཡོད་དམ་ཅི་ཟེར་འགྲེལ་བ་བརྒྱབ་པ་རེད། འདི་རེད། འོ་དེ་རེད། དེ་ནས་འདི་གི་མདོར་ན་ཟེར་ཏེ་གོང་གི་ཚིག་རྐང་བཞི་ཀར་གྱི་དངོས་བསྟན་དང་ཤུགས་བསྟན་ཚང་མ་མཉམ་དུ་བསྡེབས་ནས་བཤད་ཡོང་གི་རེད། བྱས་ཙང་དེར་ཞུམ་ཞིང་ཟེར་དུས་ངས་འཇོན་ས་མ་རེད་སྙམ་དུ་བསམ། དེ་ནས་བསམ་པ་ནང་བཞིན་བྱས་ནས་ལེ་ལོས་ཟེར་ན་ལུས་ཀྱི་ད་ལྟ་དཀའ་ལས་བརྒྱབ་པའི་དེ་མཚམས་འཇོག་བྱས། ངག་གི་དཀའ་ལས་བརྒྱབ་པའི་དེ་མཚམས་འཇོག་བྱས། ཕྱི་བཤོལ་བྱས་པ་ད་རྗེས་མ་བྱས་ན་འགྲིག་ས་རེད། སང་ཉིན་ནས་བྱེད་དགོས། གནངས་ཉིན་བྱེད་དགོས། ལོ་རྗེས་མ་བྱེད་དགོས། དེ་འདྲས་བྱས་པ་ཡིན་ན་གང་ལྟར་ལེ་ལོ་རེད་འདུག་རེད། དེ་ལེ་ལོ་བྱས་པ་ཡིན་ན་དེ་གྲུབ་འབྲས་ཡག་ག་ཡོང་ཡོད་མ་རེད་ཟེར་བ་རེད། འདི་ལ་ཞུམ་ཞིང་ལེ་ལོས་ཕྱི་བཤོལ་བྱས་པ་ཟེར་ན། ཞུམ་ཞིང་ཟེར་ད་ངས་འཇོན་ས་མ་རེད་སྙམ་དུ་བསམ། ད་ལྟ་ད་ག་བ་བྱེད་ཐུབ་ཀྱི་རེད་ཟེར་ན་སེམས་སྤོབས་པ་ཆུང་ཆུང་བྱས། དེ་ནས་ལེ་ལོས་ཕྱི་བཤོལ་བྱས་པ་སྟེ། དེ་ནས་ཕྱི་བཤོལ་བྱས་པ་ཟེར་ན། ལེ་ལོས་ཕྱི་བཤོལ་ལུས་ཀྱིས་དེ་ནས་ད་ལྟ་དཀའ་ལས་བརྒྱབ་པའི་དེ་མཚམས་འཇོག་བྱས། མ་འོངས་པ་ན་བྱེད་དགོས་སྙམ་དུ་བསམ། ངག་གིས་ད་ལྟ་དཀའ་ལས་བརྒྱབ་པའི་དེ་མཚམས་འཇོག་བྱས། མ་འོངས་པ་ན་དཀའ་ལས་རྒྱག་དགོས་བསམ་བསམ་དེ་འདྲ་བྱས་བསྡད་པ་ཡིན་ན་ཡང་ལེ་ལོ་རེད་འདུག་མདོར་ན་ཞུམ་ཞིང་ལེ་ལོས་ཕྱི་བཤོལ་བྱས་པ་སྟེ། ལེ་ལོ་བྱས་བསྡད་པ་ཡིན་ན་ཟེར་བ་རེད། དེ་ནི་གྲུབ་འབྲས་ཡག་པོ་ཡོད་མ་རེད་ཟེར། ཚེ་འདི་ལ། ཚེ་འདིའི་བསོད་ནམས་ཟེར་ན། ཚེ་འདིའི་གི་ཞིང་ལས་ཡག་པོ་ཅན་སྒྲུབ་ཐུབ། བསོད་ནམས་ཟེར་ན་ཞིང་ལས་རེད། ཚེ་འདིའི་ཞིང་པ་ལ་བསམ་བློ་བཏང་པ་ཡིན་ན་ཞིང་ལས་ཡང་ཡག་པོ་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། ད་ཞིང་པ་ཉོབ་ཏོ་བྱས་བསྡད་པ་ཡིན་ན། ཞིང་པ་ལེ་ལོ་བྱེད་པ་ད་དེ་ཉོབ་ཏོ་ཟེར་ན་ཡང་འགྲིག་མི་འདུག་ཞིང་པ་ལེ་ལོ་བྱས་བསྡད་པ་ཡིན་ན། དེ་ནི། དེ་རེད་ག་སོ་རེད། ཚེ་འདི་ལ་ཞིང་ལས་ཡག་པོ་ཅིག་སྒྲུབ་ཐུབ་ཀྱི་མ་རེད། ཞིང་ལས་ཡག་པོ་ཅིག་བྱེད་མ་ཐུབ་ན་འབྲས་བུ་ལོ་ཏོག་ཡག་པོ་ཡོང་གི་མ་རེད། འབྲས་བུ་ལོ་ཏོག་ཡག་པོ་མ་བྱུང་ན་ཁོ་རང་ལ་ཟ་རྒྱུ་འཐུང་རྒྱུ་དཀའ་ངལ་ཡོང་ཡོང་པ་རེད་དེ་བ་རེད་ཟེར་བ་རེད། དེ་ནས་དེ་རེད། ཉོ་ཚོང་ཟེར་དེ་ཚོང་རེད། ཡང་ལེ་ལོ་བྱེད་བསྡད་པ་ཡིན་ན་ཚོང་པ་རྣམས་ཀྱི་ཚོང་ཡང་ཡག་པོ་ཡོང་གི་མ་རེད་ཟེར། ཉོ་ཚོང་ཟེར་ན་ཚོང་སྐད་ཆ་རེད། ཚོང་ལས་དེ་ཚོ་ཡང་ཡག་པོ་ཡོང་གི་མ་རེད་ཟེར་བ་རེད། ད་ནང་བཞིན་ལེ་ལོ་བྱེད་བསྡད་པ་ཡིན་ན་གོས་ཟས་ཀྱང་མི་འགྲུབ་ཟེར་ན་ལུས་ལ་གོན་རྒྱུའི་གོས་དང་ཁ་ལ་ཟ་རྒྱུའི་ཟས་ཀྱང་ཐོབ་གི་མ་རེད་ཟེར། དེ་མ་ཐོབ་པ་ཡིན་ན་ད་ལས་སླ་པོ་དང་ལས་སླ་པོ་དེ་ཚོ་ཐོབ་གི་མེད་པ་ཡིན་ན་སྒྲུབ་དཀའ་ལས་ཁག་པ། ཐོས་བསམ་སྒོམ་གསུམ་ལ་སོགས་པའི་ཐོས་བསམ་སྒོམ་པ་ལ་སོགས་པའི་དགེ་བའི་ཕྱོགས་ཟེར་ན། དེ་ནས་ཐོས་པ་བྱེད་རྒྱུའི་དགེ་བའི་ཕྱོགས་ཟེར་ན་དགེ་བ་རྣམས་ཞེས་པའི་དོན་དག་རེད། ཐོས་པའི་དགེ་བ་རྣམས། བསམ་པའི་དགེ་བ་རྣམས། སྒོམ་པའི་དགེ་བ་རྣམས་ལ་སོགས་པ། དགེ་བ་དེ་ཚོ་སྒྲུབ་པ་ལྟ་ཅི་སྨོས། སྒྲུབ་མི་ཐུབ་པ་ཡིན་པར་ཤེས་དགོས་སྐོར་ཡོད་མ་རེད་ཟེར་བ་རེད། ད་འདི་ག་རེ་བྱས་པ་རེད་ཟེར་དུས། ཨ་ནི་ལེ་ལོ་བྱས་པ་ཡིན་ན། སྒྲུབ་ལས་སླ་པོ། ཞིང་ལས་དང་ཚོང་ལས་ལ་སོགས་པ་ཡང་བྱེད་ཐུབ་མ་ཐུབ་ན་སྒྲུབ་ཁག་པ། དེ་ནས་ཐོས་བསམ་སྒོམ་གསུམ་དགེ་བ་དེ་ཚོ་ཡང་སྒྲུབ་ཐུབ་ཀྱི་མ་རེད། དེ་ཤེས་དགོས་ཡ་ག་རེ་ཡོད་མ་རེད་ཟེར་བ་རེད། མདོར་བསྡུས་བཤད་པ་ཡིན་ན་ལེ་ལོ་བྱེད་པའི་རྐྱེན་གྱིས་དང་པོ་སངས་རྒྱས་དང་མི་མཇལ་ཟེར་བ་རེད། ང་རང་ཚོ་ལེ་ལོ་བྱེད་པའི་རྐྱེན་གྱིས་ཤཱཀྱ་ཐུབ་པ། ང་ཚོ་ལེ་ལོ་བྱེད་བསྡད་པའི་རྐྱེན་གྱིས་སངས་རྒྱས་ཤཱཀྱ་ཐུབ་པ་རྒྱ་གར་ལ་ཕེབས་ན་ཡང་ང་ཚོ་མཇལ་མ་ཐུབ་པ་རེད། དེ་རེད་བ། བྱས་ཙང་ལེ་ལོ་བྱེད་བསྡད་པ་ཡིན་ན་དང་པོ་སངས་རྒྱས་དང་མི་མཇལ། བར་དུ་ལེ་ལོ་བྱེད་བསྡད་པ་ཡིན་ན་བླ་མ་ལ་ཆོས་མི་ཐོས། བླ་མ་ལ་ཆོས་ཞུ་ཡའི་གོ་སྐབས་ཡོང་གི་མ་རེད་ཟེར། ཐ་མར་ལེ་ལོ་ཡོད་པ་ཡིན་ན་དགེ་བའི་ཕྱོགས་ཀྱི་གེགས་སུ་འགྱུར་ཟེར་ནས། ད་ལེ་ལོ་བྱེད་བསྡད་པ་ཡིན་ན་དེ་ནི་དགེ་བའི་བར་ཆད་ད་ག་རང་རེད་ཟེར། མདོ་ནས་གསུངས་པ་རེད་གསུངས་འདུག་ལེ་ལོ་ཡོད་པ་ཡིན་ན་དེ་ལ་བར་ཆད་ཡོད་མ་རེད། ལེ་ལོ་ཁོ་རང་བར་ཆད་རེད་ཟེར་བ་རེད། ད་ལེ་ལོ་ལ་བར་ཆད་དགོས་ཡ་ཡོད་མ་རེད། བར་ཆད་རེད། ལེ་ལོ་ལ་བདུད་ཟུར་དུ་དགོས་ཀྱི་མ་རེད། ལེ་ལོ་ཡོད་མཁན་མི་ལ་བདུད་ཟུར་དུ་དགོས་ཡ་ཡོད་མ་རེད། ལེ་ལོ་ཁོ་རང་བདུད་རེད་ཟེར་འདུག་དེ་རེད། དེ་གོང་དུ་དེ་ནས་མདོ་གཅིག་ནང་ལ་གསུངས་པ་རེད་གསུངས་འདུག་ལེ་ལོ་ཡོད་པ་ཡིན་ན་ལེ་ལོ་ཡོད་མཁན་དེ་ལ་གང་ཡང་ཡོད་མ་རེད་གསུངས་པ་རེད། ད་དོན་དག་གང་ཡང་མེད་ཟེར་དུས་ག་རེ་ཟེར་བ་རེད། ད་ཁོ་ལ་ད་ཚེ་འདི་གི་འཇིག་རྟེན་པའི་ལས་ཀ་ཡག་ག་ཡང་ཁོ་ལ་ཡོད་མ་རེད། དེ་ནས་སྐྱེ་བ་ཕྱི་མ་ལ་ཕན་པའི་དམ་པའི་ཆོས་ཀྱི་ལས་ཀ་ཡང་ཁོ་ལ་ཡོད་མ་རེད། ལེ་ལོ་ཡོད་མཁན་མི་དེ་ལ་གང་ཡང་ཡོད་མ་རེད་གསུངས་པ་རེད། ད་འདི་ཤེས་པ་རེད་བ། ད་འདི་རེད། ད་ད་ནས་དགེ་བའི་ཕྱོགས་སུ་གེགས་སུ་འགྱུར་ཟེར་ན། ལེ་ལོ་ཁོ་རང་བར་ཆད་རེད། ལེ་ལོ་ཁོ་རང་བདུད་རེད། བྱས་ཙང་དེ་ཡིན་དུས་ག་ལ། ལེ་ལོ་ཡོད་མཁན་མི་ལ་བདུད་ཟེར་མཁན་གྱི་ཟུར་དུ་དགོས་ཡ་ཡོད་མ་རེད། ཁོ་རང་སེམས་ནང་ལ་བདུད་སླེབས་ཚར་རེད་ཟེར་བ་རེད། ལེ་ལོ་བྱེད་མཁན་གྱི་མི་དེ་ལ་བར་ཆད་གཞན་དག་ཡོང་ཡ་ཡོད་མ་རེད། ལེ་ལོ་ཁོ་རང་ཆོས་ཀྱི་བར་ཆད་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ཐ་མར་ལེ་ལོ་ཡོད་དུས་པ་ནི་ལེ་ལོ་ཁོས་ཆོས་ཀྱི་གེགས་སུ་གྱུར་ཟེར་དེ་ཆོས་སྒྲུབ་བཅུག་གི་མ་རེད། ཆོས་ཀྱི་བར་ཆད་ཆོས་སྒྲུབ་བཅུག་གི་མ་རེད་ཟེར་བ་རེད། རེད། ཁོ་ག་རེ་ཟེར། ཁོ་ཆོས་བྱེད་འདོད་ཀྱི་བསམ་བློ་ཁོ་རང་ཡོད་མ་རེད་བ། ལེ་ལོ་ཟེར་དུས་ཁོ་ལ་དེ་རེད་བ། དགེ་བ་ལ་མི་དགའ་བའི་བསམ་བློ་ཡོད་རེད། དགེ་བ་ལ་རྩ་ནས་དགའ་གི་ཡོད་མ་རེད། དགེ་བ་ལ་རྩ་ནས་མ་དགའ་ན་དེ་ནི་དགེ་བ་སྒྲུབ་པར་བཅུག་གི་ཡོད་མ་རེད། དེ་དགེ་བའི་བར་ཆད་ཆགས་འགྲོ་རེད། དེ་ནི་བྱས་ཙང་ཐ་མར་ལེ་ལོ་དེ་དགེ་བའི་ཕྱོགས་སུ་གྱུར་ཟེར། ལེ་ལོ་དེ་དགེ་བའི་བར་ཆད་ཆགས་འགྲོ་གི་རེད་ཟེར་བ་རེད། ད་འདི་ཆོས་ཀྱི་ཐོག་ནས་བཤད་པ་རེད། ད་འཇིག་རྟེན་པའི་ཕྱོགས་ནས་བཤད་པ་ཡིན་ན། དེ་ནི་རྒྱལ་པོ་རྒྱལ་སྲིད་ལས་ཉམས་ཤིང་ཟེར་ནས། རྒྱལ་པོ་འདྲ་བོ་ཆ་བཞག་པ་ཡིན་ན། ཨ་ནི་ལེ་ལོ་བྱེད་བསྡད་པ་ཡིན་ན་རྒྱལ་སྲིད་ལས་ཉམས་འགྲོ་གི་རེད་ཟེར་བ་རེད། དེ་ནི་རྒྱལ་པོ་གིས་ལེ་ལོ་བྱེད་བསྡད་པ་ཡིན་ན། ཨ་ནི་རྒྱལ་སྲིད་ཡག་པོ་སྐྱོང་ཐུབ་ཀྱི་མ་རེད། སྐྱོང་མ་ཐུབ་ན་རྒྱལ་སྲིད་དེ་ཉམས་འགྲོ་གི་རེད་ཟེར། དེ་རྒྱལ་ཁབ་ཉམས་འགྲོ་གི་ཡོད་རེད། ཐ་མལ་པ་རྣམས་ཀྱང་ཟེར། མི་དཀྱུས་མ། དེ་ནི་ཆོས་པ་ཡང་མ་ཡིན་མཁན། རྒྱལ་པོ་ཡང་མ་ཡིན་མཁན་མི་དཀྱུས་མ་དེ་ཚོ་རྣམས་ཀྱང་། ཨ་ནི་མི་དཀྱུས་མ་སུ་ལྟ་བུ། ཞིང་པ་དང་ཚོང་པ་དེ་ཚོ་རེད། རྣམས་ཀྱང་དེ་ནི་ལེ་ལོ་བྱེད་བསྡད་པ་ཡིན་ན་སོ་ནམ་སྟེ་ཞིང་ལས་དེ་ཚོ་ཡང་ཉམས་པ། ཨ་ནི་ལེ་ལོ་བྱེད་བསྡད་པ་ན་མི་དཀྱུས་མ་དེ་ཚོ་ཚོང་ལས་ཀྱང་ཉམས་པ། དེ་འདྲའི་ལོ་རྒྱུས་མང་པོ་ཡོད་རེད་ཟེར་བ་རེད། ད་འདི་ཚོ་ལོ་རྒྱུས་དེ་ཤེས་དགོས་ཀྱི་ཡོད་ས་རེད། འདི་ནི་ད་ལྟ་གྲ་སྒྲིག་མ་སོང་། འདི་དཔེ་དེ་ཚོ་ཤེས་དགོས་རེད། ལེ་ལོ་བྱས་ནས་ཞིང་ལས་ཉམས་སོང་བའི་ལོ་རྒྱུས། ལེ་ལོ་བྱས་ནས་ཚོང་ལས་ཉམས་སོང་བའི་ལོ་རྒྱུས་དེ་ཚོ་ཡོད་རེད། དེ་ཚོ་ཡང་ཨ་ནི་ཤེས་དགོས་རེད་ཟེར་བ་རེད། ལྷ་དང་བཅས་པའི་འཇིག་རྟེན་ཐམས་ཅད་མཉེས་པར་གྱུར་པའི་ཚུལ་ཡང་། ལྷ་དང་བཅས་པའི་འཇིག་རྟེན་ཐམས་ཅད་དེ། ལྷ་མན་ཆད་འཇིག་རྟེན་ཐམས་ཅད་ཀྱིས་ལེ་ལོ་བྱེད་མཁན་གང་ཟག་དེ་ལ་མཉེས་པར་གྱུར་པའི་ཚུལ་ཟེར་ན། ཨ་ནི་བརྙས་བཅོས་བྱེད་ཀྱི་ཡོད་རེད། བརྙས་བཅོས་བྱེད་པ་དེ་ཡང་ཡི་གེ་ནང་ལ་བསྡད་པ་ཙམ་མ་ཡིན་པ་དངོས་སུ་ལྷ་དང་ལྷ་དང་བཅས་པའི་འཇིག་རྟེན་བརྙས་བཅོས་བྱེད་པའི་ལོ་རྒྱུས་ཡོད་རེད་གསུངས་རེད། དེ་ལོ་རྒྱུས་དེ་ཚོ་ཡང་ཅི་རིགས་པར་བཤད། དུས་ཚོད་དང་བསྟུན་ནས་ཨ་ནི་གང་གང་ཡོང་ཡོང་བཤད་དགོས་རེད་གསུངས་པ་རེད། འོ་དེ་ཚོ་རེད། འོ་ད་མདོར་ན་དེ་ནས་ལེ་ལོ་བྱེད་བསྡད་པ་ཡིན་ན་ཡོན་ཏན་གསར་པ་སྒྲུབ་མི་ཐུབ། ནོར་གསར་པ་སྒྲུབ་མི་ཐུབ། ཨ་ནི་ནོར་རྙིང་པ་ཡོད་པ་དེ་ཚོ་རྫོགས། ཡོན་ཏན་སྔར་ནས་ཡོད་པ་དེ་ཚོ་ཉམས། དེ་འདྲ་ཆགས་ཀྱི་རེད་ཟེར་གྱི་རེད། འོ་འདི་བར་དུ་བཤད་པ་རེད་བ། ད་འདི་བར་དུ་ཨ་ནི་ལེ་ལོ་བྱེད་པའི་གི་ལེ་ལོ་ཡོད་པ་ན་ཚེ་འདི་ལ་སྐྱོན་འདི་ཚོ་ཡོད་རེད་ཟེར་གྱི་རེད། ལེ་ལོ་བྱེད་པ་ཡིན་ན། ད་གཉིས་པ་སྐྱེ་བ་གཏན་གྱི་བདེ་བ་འཇོམས་པའང་སྟེ། ཨ་ནི་ད་ལྟ་ཚེ་འདི་ལ་ལེ་ལོ་རྣམ་གསུམ་ཡོད་པ་ཡིན་ན། སྐྱེ་བ་གཏན་གྱི་ཟེར་ན། ཚེ་རབས་ཕྱི་མ་ཕྱི་མ་རྣམས་སུ་བདེ་བ་འབྱུང་ཡས་ཀྱི་གོ་སྐབས་འདྲ་བོ་དེ་འཇོམས་ཟེར་ན། ད་ལྟའི་དེ་ནི་ལེ་ལོ་ཁོ་གིས་མེད་པར་བཟོས་བཞག་པ་རེད་ཟེར་བ། སྐྱེ་བ་གཏན་གྱི་བདེ་བ་འཇོམས་ཟེར་དུས། ད་ལྟ་ང་རང་ཚོ་སེམས་ལ་ལེ་ལོ་ཡོད་པ་ཡིན་ན། སྐྱེ་བ་གཏན་གྱི་བདེ་བ་སྟེ། མ་འོངས་པའི་སྐྱེ་བ་ནས་སྐྱེ་བ་རྣམས་སུ་སྐྱེ་བའི་རྣམས་སུ་ཡོང་རྒྱུའི་གི་བདེ་བ་དང་སྐྱིད་པོ་ཟེར་མཁན་དེ་འཇོམས་པ་ཟེར་ན་ད་ལྟའི་ལེ་ལོ་ཁོ་གིས་མེད་པར་བཟོས་བཞག་གི་རེད་ཟེར་བ་རེད། ད་འདི་སྐོར་ཤེས་དགོས་རེད། ཡང་རྒྱལ་བའི་ཡུམ་ལས། ཤེར་ཕྱིན་གྱི་སྐད་ཆ་རེད། ལེ་ལོས་ནི་བདག་གི་དོན་ཡང་མི་འགྲུབ་ན། གཞན་གྱི་དོན་ལྟ་ཅི་སྨོས་ཟེར་ན། ལེ་ལོས་ནི་བདག་གི་དོན་ཡང་མི་འགྲུབ་ན་སྟེ། ད་ལྟ་ང་རང་ཚོ་སེམས་ལ་ལེ་ལོ་ཡོད་བསྡད་པ་ཡིན་ན། སྐྱེ་བ་ཕྱི་མ་ལ་ཐར་པ་ཡང་ཐོབ་ཀྱི་མ་རེད། བདག་གི་དོན་ཡང་མི་འགྲུབ་ཟེར་ན་ཐར་པ་རེད། དེ་ནས་གཞན་གྱི་དོན་ལྟ་ཅི་སྨོས་ཟེར་ཏེ་ཐམས་ཅད་མཁྱེན་པའི་གོ་འཕང་རེད། ད་ལེ་ལོ་ཡོད་པ་ཡིན་ན་དེ་ནས་ཐར་པ་དང་ཐམས་ཅད་མཁྱེན་པ་གཉིས་ཀ་ཐོབ་ཀྱི་མ་རེད་ཟེར་བ་རེད། དེ་ནས་ལེ་ལོ་ཡོད་པ་ཡིན་དུས་དེ་ནས་ལས་ཀ་སྡུག་རུས་སྡུག་ཚད་བྱེད་ཀྱི་ཡོད་རེད། ལས་ཀ་སྐྱོ་རུས་སྐྱོ་ཚད་བྱེད་ཀྱི་ཡོད་རེད། དེ་བྱས་པའི་རྐྱེན་གྱིས་དེ་ནས་འགྲོ་ས་དེ་དེ་ནས་དམྱལ་བ་ཡི་དྭགས་དུད་འགྲོ་གསུམ་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་བ་རེད། འོ་འདི་བཤད་པ་རེད། རྒྱུ་མཚན་གཉིས། བྱས་ཙང་ལེ་ལོས་ཟེར། ལེ་ལོ་ཡོད་པ་ཡིན་ན་བདག་གི་དོན་ཡང་མི་འགྲུབ་ན་སྟེ། འདི་ལེ་ལོས་ཟེར་ཏེ་ད་ལྟའི་ཚེ་འདི་རེད། བདག་གི་དོན་ཡང་མི་འགྲུབ་ན་ཟེར་ན་སྐྱེ་བ་ཕྱི་མའི་སྐད་ཆ་བཤད་དགོས་རེད། གཞན་གྱི་དོན་ཡང་ལྟ་ཅི་སྐྱེ་བ་ཕྱི་མའི་སྐད་ཆ་ལས། ད་ལྟ་ཚེ་འདི་ལ་ང་ཚོའི་སེམས་ལ་ལེ་ལོ་ཤུགས་ཆེན་པོ་ཡོད་པ་ཡིན་ན། དེའི་རྐྱེན་བྱས་ནས་བདག་གི་དོན་ཡང་མི་འགྲུབ་ན་སྟེ། སྐྱེ་བ་ཕྱི་མ་ལ་ཐར་པ་ཡང་ཐོབ་ཀྱི་མ་རེད་ལ། གཞན་གྱི་དོན་ལྟ་ཅི་སྨོས་ཏེ། ཐམས་ཅད་མཁྱེན་པའི་གོ་འཕང་མི་ཐོབ་པ་དང་བཤད་དགོས་ཡ་ཡོད་མ་རེད། མི་ཐོབ་པ་ཡིན་ཤག་ཤག་རེད་ཟེར་བ་རེད། བྱས་ཙང་ད་ལེ་ལོ་ཡོད་ཚར་དུས་དེ་ནས་འབྲས་བུ་ཡག་གཉིས་ཡོད་རེད། ཐོབ། དེ་ནས་ཐར་པ་ཐེག་དམན་གྱི་གོ་འཕང་ཡང་ཐོབ་ཀྱི་མ་རེད་ལ། དེ་ནས་ཐར་པ་ཡག་ག་སངས་རྒྱས་ཀྱི་གོ་འཕང་ཡང་ཐོབ་ཀྱི་མ་རེད་ཞེས་བྱ་བ་ལ་སོགས་པ་དང་། དེ་གོ་སྐབས་པོ་ར་མེད་པ་བཟོས་ཚར་བ་རེད། དེ་རེད་བ། དེ་རེད། དེ་ནས་ཞེས་བྱ་བ་ལ་སོགས་པ་དང་ཟེར་བ། དེ་རེད་བ། ཁ་སང་གི་དེ་དོན་གསུང་བ་དང་ནི་དེ། འཁོར་བ་མཐའ་མེད་ཟེར་འདི་གོ་ན། འཁོར་བ་མཐའ་མེད་ལ་འགྲོ་མཁན་གྱི་དོན་ཡོང་སོང་བ་དང་ནི་གཅིག་པུ་དེ་དོན་གྱི་རིག་བྱེད་ཀྱི་དཔེ་ནང་ལ། འདི་ཚོ་དེ་ལེ་ལོ་ཡོད་པའི་རྟགས་རེད་བ། ལེ་ལོ་རེད། ལེ་ལོ་ཡོད་ཚར་དུས་གང་ལ་དེ་ནི་ཁོ་འཁོར་བ་མཐའ་མེད་དུ་འཁོར་བསྡད་ཀྱི་རེད་མ་གཏོགས་པས་དེ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཀྱི་ཡོད་མ་རེད། དེ་མ་ཐོབ་ན་དེ་ནི་སྐྱེ་བ་གཏན་གྱི་བདེ་བ་མེད་པ་ཆགས་ཚར་བ་རེད། ཞེས་བྱ་བ་ལ་སོགས་པ་དང་། སྤྱོད་འཇུག་ལས། ཡང་སྤྱོད་འཇུག་ལེའུ་7པའི་ཚིགས་བཅད་11པ་ལས། ཁྱོད་ནི་ཉ་གསོན་བསྒྲལ་བ་སྟེ། ཚེ་འདིར་འཇིགས་དང་ལྡན་གྱུར་ན། སྡིག་བྱས་དམྱལ་བ་མི་བཟད་པའི། སྡུག་བསྔལ་རྣམས་ནི་སྨོས་ཅི་དགོས་ཟེར་དུས། འདི་ནི་ཉ་གསོན་བསྒྲལ་ལྟ་བུ་ཟེར་ན་མངལ་ནས་འཁྱེར་འོང་། ཁྱོད་ནི་ཚེ་འདིར་འཇིགས་དང་ལྡན་གྱུར་ན་དང་འཇུག་ལ་བཞག་འཇིགས་དེ་ལ་ས་ཡོད་ནི་ས་དགོས་རེད། ད་མདོར་ན་ཉ་གསོན་བསྒྲལ་ལྟ་ཡི་སྟེ། ཉ་མ་ཤི་བ་གསོན་པོ་བྱེ་མ་ཚ་པོ་གཅིག་གི་སྟེང་ལ་གཡུག་བཞག་པ་ཡིན་ན། འཇིགས་སྐྲག་ལ་ད་ཚོད་གང་ཡོད་མ་རེད་ཟེར་བ་རེད། ཉ་དེ་དཔེ་མི་སྲིད་ཀྱི་འཇིགས་སྐྲག་ཤུགས་ཆེན་པོ་ཡོད། འཇིགས་སྐྲག་ཞེ་པོ་ཤུགས་ཆེན་པོ་ཡོད་རེད་ཟེར་བ་རེད། དཔེ་དེ་ལྟར་དུ་གང་ཟག་ཁྱོད་ནི་ཚེ་འདིར་དེ་ནི་ནམ་ཞིག་ཤི་བའི་སྐབས་སུ་འཇིགས་དང་ལྡན་གྱུར་ན་སེམས་ལ་འཇིགས་སྐྲག་ཆེན་པོ་ཞེ་པོ་ཅིག་ཡོང་གི་འདུག་ཟེར་བ་རེད། དེ་ཡོང་གི་ཡོད་པ་ཡིན་ན་ཟེར་བ་རེད། ད་ཚེ་འདིའི་སྐབས་རེད། ཚེ་འདིར་ཁྱེད་རང་ཤི་འགྲོ་བའི་སྐབས་སུ་སེམས་ལ་འཇིགས་སྐྲག་ཞེ་པོ་ཡོང་བསྡད་ཀྱི་འདུག་ཟེར། དེ་ཡོང་གི་ཡོད་པ་ཡིན་ན་ཟེར་བ་རེད། དེ་ནི་སྡིག་བྱས་དམྱལ་བ། དེ་ནི་སྡིག་པ་བྱས་པ་སྡིག་པ་བསགས་པའི་འབྲས་བུ་དེ་དམྱལ་བ་མི་བཟད་པའི་སྡུག་བསྔལ་རྣམས་ཏེ། དམྱལ་བའི་གནས་སྐབས་སུ་སྡུག་བསྔལ་ཧ་ཅང་འཇིགས་སུ་རུང་བ་དེ་ཚོ་མྱོང་དགོས་དུས། མྱོང་དགོས་པའི་དུས་ཚོད་སླེབས་ཡོང་དུས་སྨོས་ཅི་དགོས་ཟེར། ཁྱོད་ཀྱི་སེམས་ལ་འཇིགས་སྐྲག་བཟོད་གླགས་མེད་པ་ཡོང་བ་ཤེས་དགོས་སྐོར་ཡོད་མ་རེད། དེ་ནི་སྐྲག་སྐྲག་པ་བསྡད་དགོས་རེད་ཟེར་བ་རེད། ད་སྐྲག་སྐྲག་པ་བསྡད་སོང་རོགས། ཨ་ནི་ སྐྲག་སྐྲག་པོ་བསྡད་སོང་། ད་དམྱལ་བ་ལ་ཚར་གཅིག་སླེབས་སོང་ན། དེ་ནས་ད་ལྟ་ཚེ་འདི་ལ་ལེ་ལོ་བྱེད་པའི་རྐྱེན་གྱིས་ཨ་ནི་དམྱལ་བ་ལ་ལྷུང་འགྲོ་གི་རེད། དམྱལ་བ་ལ་ལྷུང་སོང་ན་རྟག་ཏུ་འཇིགས་སྐྲག་བྱས་ནས་བསྡད་བསྡད་པ་རེད་མ་གཏོགས་པའི་ཨ་ནི་སེམས་སྐྱིད་པའི་ལུས་བདེ་བའི་གོ་སྐབས་རྩ་ནས་ཡོད་མ་རེད་ཟེར་བ་རེད། བྱས་ཙང་ཁྱོད་ནི་ཉ་གསོན་འདྲེ་ལྟ་ཡི། ཚེ་འདིར་འཇིགས་དང་ལྡན་གྱུར་ན། ཉ་གསོན་འདྲེ་ལྟ་ཡི་ཟེར་སྔོན་ལ་ཁྱེར་ནས་ཁྱོད་ནི་ཚེ་འདིར་ཟེར་མཇུག་ལ་བཞག་ཉ་གསོན་འདྲེ་ལྟ་ཡི་སྟེ། ཉ་གསོན་པོ་མ་ཤི་བ་དེ་འདྲས། བྱེ་མ་ཚ་བོ་ཞེ་པོ་སྟེང་དུ་གཡུག་བཞག་པ་ཡིན་ན། དེ་ནི་ཉ་དེ་ལ་སེམས་ཀྱི་ནང་ལ་འཇིགས་སྐྲག་ཞེ་པོ་ཡོང་གི་ཡོད་ཟེར། དཔེ་བཟོད་གླགས་མེད་པའི་འཇིགས་སྐྲག་ཡོང་གི་ཡོད་ཟེར། དཔེ་དེ་ལྟར་དུ་ཨ་ནི་གང་ཟག་ཁྱོད་ནི། དེ་ནི་ལེ་ལོ་ཅན་གང་ཟག་ཁྱོད། ལེ་ལོ་ཅན་གང་ཟག་ཁྱོད་ནི་ཚེ་འདིར་ཤི་འགྲོ་བའི་སྐབས་སུ་འཇིགས་དང་ལྡན། སེམས་ལ་འཇིགས་སྐྲག་ཞེད་སྣང་ཞེ་པོ་ཅིག་ཡོང་གི་ཡོད་པ་ཡིན་ན་ཟེར་བ་རེད། ཨ་ནི་ལེ་ལོ་ཅན་ཁྱེད་རང་གིས་མ་ཤི་གསོན་པོ་བསྡད་པའི་སྐབས་སུ་སྡིག་པ་བྱས། སྡིག་པ་སྣ་ཚོགས་པ་བསགས་ཡོད་རེད། བསགས་ཚར་དུས་འབྲས་བུ་དམྱལ་བ་མི་བཟད་པའི་སྡུག་བསྔལ་རྣམས་ཏེ། དམྱལ་བའི་ནང་དུ་སྡུག་བསྔལ་མི་བཟད་པ་ཟེར་ན་ཤིན་ཏུ་ནས་འཇིགས་སུ་རུང་བའི་དོན་དག་རེད། ཨ་ནི་དམྱལ་བ་མི་བཟད་སྡུག་བསྔལ་ཏེ་སྡུག་བསྔལ་ཤིན་ཏུ་ནས་འཇིགས་སུ་རུང་བ་དེ་འདྲས་དངོས་སུ་མྱོང་དགོས་ཐུག་དུས་ཁྱོད་ཀྱི་སེམས་ལ་ཞེད་སྣང་བཟོད་གླགས་མེད་པ། བསམ་གྱིས་མི་ཁྱབ་པའི་ཞེད་སྣང་ཆེན་པོ་ཡོད་པ། འཇིགས་སྐྲག་ཡོད་པ་སྨོས་ཅི་དགོས། ཤེས་དགོས་ཡ་སྐོར་ཡོད་མ་རེད་ཟེར་བ། ད་དམྱལ་བ་ལ་སླེབས་ཚར་དུས་རྟག་ཏུ་དམྱལ་བ་ལ་བསྡད་བསྡད་པའི་ཐུག་གི་རེད། སྐྲག་སྐྲག་པ་བསྡད་དགོས་ཐུག་གི་རེད། དེ་ཡིན་དུས་བསྡད་པའི་གོ་སྐབས་འདྲ་པོ་རྩ་ནས་ཡོད་མ་རེད་ཟེར། ཞེས་བྱ་བ་ལ་སོགས་པའི་དོན། ཨ་ནི་རྒྱས་པར་དྲན་པར་བྱའོ་ཟེར་ན། ཨ་ནི་རྒྱས་པར་རྒྱས་ཤིང་རྒྱས་པར་སེམས་ལ་བཞག་ནས་སྒོམ་དགོས་རེད་ཟེར། ད་དྲན་པར་བྱའོ་ཟེར་ན་བསྒོམ་པར་བྱའོ་ཟེར་བ་རེད། ཨ་ནི་དེ་ཚོ་སྒོམ་དགོས་རེད་ཟེར་བ་རེད། ད་འདི་གི་ཨ་ནི་ལེ་ལོ་བྱེད་པའི་གི་ཚེ་སྔ་མ་དང་ཕྱི་མ་གཉིས་ཀྱི་འབྲས་བུ་བཤད་པ་རེད། ད་ལེ་ལོ་བྱེད་པ་ཡིན་ན་ཚེ་འདི་ལ་དེ་ནི་འཇིག་རྟེན་ཞིང་ལས་སོགས་པ་ཡང་སྒྲུབ་ཐུབ་ཀྱི་མ་རེད། དེ་ནི་ཆོས་ཀྱི་ལས་ཀ་ཐོས་བསམ་སྒོམ་གསུམ་ཡང་བྱེད་ཐུབ་ཀྱི་མ་རེད་ཟེར་བཤད་པ་རེད། དེ་མདོ་ནང་ལ་དེ་ནི་ལེ་ལོ་ཅན་ལ་གང་ཡང་མེད་ཟེར་ཏེ་ཆགས་སོང་བ་རེད། ད་གང་ཡང་ཡོད་མ་རེད། ཆོས་ལྟ་རྒྱུ་ཡོད་མ་རེད། འཇིག་རྟེན་ལྟ་རྒྱུ་ཡོད་མ་རེད་ཟེར་བ་རེད། ད་ཚེ་འདི་ལ་ལེ་ལོ་བྱེད་བསྡད་པ་ཡིན་ན་སྐྱེ་བ་ཕྱི་མ་ལ་འབྲས་བུ་ཡག་ག་མཐོ་རིས་ཡང་འབྲས་བུ་ཡག་ག་ཐར་པ་ཡང་ཡོད་མ་རེད། འབྲས་བུ་ཡག་ག་ཐམས་ཅད་མཁྱེན་པའི་གོ་འཕང་ཡང་ཡོད་མ་རེད། དེའི་སྟེང་དུ་སྡུག་པ་དེ་ནི་ཚེ་འདི་ལ་ལེ་ལོ་བྱས་ནས་ལས་ཀ་སྡུག་རུས་སྡུག་ཚད་སྲོག་བཅད་པ་ལ་སོགས་བྱས་པ་ཡིན་དུས་ཨ་ནི་སྐྱེ་བ་ཕྱི་མ་འགྲོ་ས་དམྱལ་བ་ཡི་དྭགས་དུད་འགྲོ་སོགས་སུ་ལྷུང་། དེའི་ནང་ནས་དམྱལ་བའི་ནང་ལ་ལྷུང་སོང་ན་དེ་ནས་ལྷུང་ནས་དམྱལ་བའི་སྡུག་བསྔལ་མྱོང་དུས། སྡུག་བསྔལ་བཟོད་གླགས་མེད་པ་ཡོད་དུས་སེམས་ལ་སྐྲག་སྣང་བསམ་གྱིས་མི་ཁྱབ་པ་ཡོད་རེད་ཟེར་བ་རེད། དེ་འདྲ་ཡོད་པ་ཤེས་དགོས་ཡ་ག་རེ་ཡོད་མ་རེད་ཟེར་བ་རེད། ཚེ་འདི་ཤི་འགྲོ་བའི་སྐབས་སུ་སེམས་ལ་ཞེད་སྣང་དེ་འདྲ་ཡོད་པ་ཡིན་ན་དངོས་སུ་མྱོང་དུས་ད་ཤེས་དགོས་ཡ་ག་རེ་ཡོད་མ་རེད་ཟེར་བ་རེད། བྱས་ཙང་ཞེས་བྱ་བ་ལ་སོགས་པའི་དོན་རྣམས་ནི་རྒྱས་ཤིང་རྒྱས་པར་གཞུང་ན་གསུངས་བཞག་པ་དེ་ཚོ་མིག་གིས་ལྟ་ཀློག་སློབ་སྦྱོང་བྱས་ནས་དྲན་པར་ཏེ་བསྒོམ་པར་བྱའོ་ཟེར་བ་རེད། ད་འདི་གི་དེ་ནས་མི་མཐུན་ཕྱོགས་ཁོང་ཁྲོ་གི་ངོས་བཟུང་དང་སྐྱོན་དུ་བཤད་པ་རེད། ད་གཉིས་པ་གཉེན་པོའི་རང་བཞིན་སོ་སོར་ཕྱེ་བ་ལ་ཟེར་ན། ཨ་ནི་ལེ་ལོའི་གཉེན་པོ། ལེ་ལོའི་རྒྱུའི་གཉེན་པོ། ལེ་ལོའི་འབྲས་བུའི་གཉེན་པོ། ལེ་ལོའི་རྒྱུའི་གཉེན་པོ་དང་འབྲས་བུ་ལེ་ལོ་སྐོར་གྱི་གཉེན་པོ་ཤེས་པར་བྱས་ཙང་གཉེན་པོའི་རང་བཞིན་སོ་སོར་ཕྱེ་བ་ལ་ཟེར་ན། ད་གོང་དུ་བཤད་ཟིན་པའི་བརྩོན་འགྲུས་ཀྱི་ཁ་གཏད་མི་མཐུན་ཕྱོགས་ལེ་ལོ་རེད། ལེ་ལོ་གི་རྒྱུ་ཡོད་རེད། འབྲས་བུ་ལེ་ལོ་རེད། དེ་གཉིས་ཀྱི་གཉེན་པོ་ཤེས་དགོས་རེད། བྱས་ཙང་གཉིས་པ། གཉེན་པོའི་རང་བཞིན་སོ་སོར་ཕྱེ་བ་ལ་གཉེན་པོའི་རང་བཞིན་ཟེར་ན། གཉིས་པ། ལེ་ལོའི་རྒྱུ་དང་། འབྲས་བུ་ལེ་ལོའི་གཉེན་པོའི་རང་བཞིན་སོ་སོར་ཕྱེ་བ་སྟེ། ཡང་ན་ལེ་ལོའི་རྒྱུའི་གཉེན་པོ་དང་འབྲས་བུ་ལེ་ལོའི་གཉེན་པོ་ཞེས་པ་གཉིས་ཡོད་པ་ལས། དང་པོ། རྒྱུའི་གཉེན་པོ་ཡང་། ལེ་ལོའི་རྒྱུའི་གཉེན་པོ་དེའང་ས་བཅད་གཉིས་ཀྱི་སྒོ་ནས་འཆད་དེ་ཟེར་བ་རེད། ད་ལེ་ལོ་དེ་གི་ག་ནས་འབྱུང་བ་རེད་ཟེར་ན། ལེ་ལོ་ཁོ་རང་འབྲས་བུ་ཡིན་དུས་ཁོ་ལ་ཡང་རྒྱུ་ཅིག་ཡོད་རེད། བྱས་ཙང་ལེ་ལོའི་རྒྱུའི་གཉེན་པོ། ལེ་ལོའི་རྒྱུ་དེ་ག་རེད། གོང་དུ་ད་ལྟ་བཤད་དེ་ཚོ་རེད། དེ་ནས་གཉིད་ཁུག་ཡས་ལ་དགའ་པོ་ཡོད་པ་ལྟ་བུ། ཁ་ལག་དེ་ནས་ཞིམ་པོ་ཟ་ཡས་ལ་དགའ་པོ་ཡོད་པ་ལྟ་བུ། འདི་ཚོ་ཚང་མ་ལེ་ལོའི་རྒྱུ་རེད་ཟེར་བ་རེད། དེ་ནས་ལས་ཀ་སྡུག་རུས་སྡུག་ཚད་བྱས་ལ་དགའ་པོ། ལས་ཀ་སྐྱོ་རུས་སྐྱོ་ཚད་བྱས་ལ་དགའ་པོ། འདི་ལྟ་བ་ནས་བྱུང་བ་རེད། བྱས་ཙང་འདི་རེད། ད་བྱས་ཙང་ལེ་ལོའི་རྒྱུའི་གཉེན་པོ་བཤད་པ་ལའང་ས་བཅད་གཉིས་ཀྱི་སྒོ་ནས་འཆད་དེ། ས་བཅད་གཉིས་ནས་འཆད་ཀྱི་ཡིན། དེས་ན་དང་པོ་ལེ་ལོའི་རྒྱུ་བཤད་པ། དེ་ནས་ལེ་ལོའི་རྒྱུའི་གཉེན་པོ་བཤད་པ་གཉིས་ཡོད་པའི་ནང་ནས་དང་པོའི་ལེ་ལོའི་རྒྱུ་ནི་ཟེར་བ་རེད། ད་འདི་ དང་པོ་རྒྱུའི་གཉེན་པོ་ཡང་ཟེར་དུས། ས་བཅད་དང་པོ་ལེ་ལོའི་རྒྱུའི་གཉེན་པོ་བཤད་པ་དེ་ཡང་ས་བཅད་གཉིས་ཀྱི་སྒོ་ནས་ཕྱེ་ན་ཟེར་བ་རེད། དེ་ས་བཅད་གཉིས་ནི་དང་པོ་དེ་ལེ་ལོའི་རྒྱུ་རེད། གཉིས་པ་དེ་ལེ་ལོའི་རྒྱུའི་གཉེན་པོ་རེད། དེ་ནི་དང་པོ་ལེ་ལོའི་རྒྱུ་ནི་ཟེར་བ་སྤྱོད་འཇུག་ལས་གསུངས་པ་རེད། སྤྱོད་འཇུག་ལེའུ་བདུན་པའི་ཚིགས་བཅད་གཉིས་པ་ལས་གསུངས་པ་རེད། ལེ་ལོ་ངན་ལ་ཞེན་པ་དང་། སྒྱིད་ལུག་བདག་ཉིད་བརྙས་པ་དང་། སྙོམ་ལས་འདས་པའི་རོ་མྱོང་དང་། གཉིད་ལས་བརྟེན་པའི་སྲེད་པ་དང་། འཁོར་བའི་སྡུག་བསྔལ་ལས་མི་སྐྱོ། ལེ་ལོ་ཉེས་པ་སྐྱེ་བར་འགྱུར་ཟེར་ན། ཚིག་རྐང་ཐ་མ་དེ་འབྲས་བུ་རེད། གཞན་དག་ཐམས་ཅད་རྒྱུ་རེད། དང་པོ་ལེ་ལོ་ཟེར་ཏེ། དང་པོ་ལེ་ལོ་ཟེར་ཡོང་འདུག་བ། ལེ་ལོ་ཟེར་ཏེ། དེ་ནས་ཕྱི་འགྱངས་བྱས་ལ་དགའ་བོ། རྗེས་མ་བྱེད་དགོས་རྗེས་མ་བྱེད་དགོས་བསམ་པ་ལྟ་བུ། ད་ལེ་ལོ་སྟེ། འདི་ལེ་ལོ་ཟེར་ཏེ་རྒྱུའི་ཐོག་ནས་བཤད་པ་འབྲས་བུ་ལེ་ལོ་དེ་མ་རེད། རྒྱུའི་ལྡོག་པ་ནས་རེད། བྱས་ཙང་ག་རེ་ཟེར་ན། རྒྱུ་ལ་འབྲས་བུའི་མིང་བཏགས་ཆོག་གི་རེད། འབྲས་བུ་ལ་རྒྱུའི་མིང་བཏགས་ཆོག་གི་རེད། བྱས་ཙང་ལེ་ལོ་ཟེར་འདི་རེད། ལེ་ལོ་ཟེར་ཏེ། ཕྱི་འགྱངས་བྱས་ལ་དགའ་བོ། ད་རྗེས་མ་དགེ་བ་བྱེད་དགོས་བསམ་པ་ལྟ་བུ། དེ་ནས་ལོ་རྗེས་མ་བྱེད་དགོས་བསམ་པ་ལྟ་བུ། སང་ཉིན་བྱེད་དགོས་བསམ་པ་ལྟ་བུ། དེ་འདྲའི་གི་བསམ་བློ་དེ་ཡང་ལེ་ལོ་འབྱུང་བའི་རྒྱུ་གཅིག་རེད། བྱས་ཙང་ལེ་ལོ་སྟེ། ཕྱི་འགྱངས་བྱས་ལ་དགའ་བོ་ཡོད་པ། ཕྱི་འགྱངས་བྱས་ལ་དགའ་བའི་བསམ་བློ་དེ་ལ་གཟིགས་པ་རེད། དེ་ཡང་གཅིག་རེད། དེ་ནས་ངན་ལ་ཞེན་པ་སྟེ། འདི་ལ་གཉིས་ཡོད་རེད། ལས་ཀ་སྡུག་ཅག་བྱས་ལ་དགའ་བོ་ཡོད་པ་དང་ལས་ཀ་སྐྱོ་བོ་བྱས་ལ་དགའ་བོ། ལས་ཀ་སྡུག་ཅག་ག་རེ་མི་དགེ་བ་བཅུ་བྱས་ལ་དགའ་བོ། ལས་ཀ་སྐྱོ་བོ་ག་རེ་ཞིང་ལས་ཚོང་ལས་རེད། དེ་གཉིས་ཀ་དེ་ངན་ལ་ཞེན་པ་རེད། བྱ་བ་ངན་པ། བྱ་བ་དམན་པ། ངན་ལ་ཞེན་པ་གཉིས་ཡོང་གི་རེད། འགྲེལ་པའི་ནང་ལ་ཡོང་གི་འདུག་ངན་ལ་ཞེན་པ་ཟེར་ན། དེ་ནས་ལས་ཀ་སྡུག་རུས་སྡུག་ཚད་བྱས་ལ་ཡང་དགའ་བོ། ལས་ཀ་སྐྱོ་རུས་སྐྱོ་ཚད་བྱས་ལ་ཡང་དགའ་བོ། འདི་ངན་ལ་ཞེན་པ་ཟེར་དེ་རེད། བྱས་ཙང་རྒྱུ་གཅིག་རེད། འདི་ཡང་ལེ་ལོའི་རྒྱུ་རེད་ཟེར་གོ་རེད། ད་དང་པོ་སང་ཉིན་བྱེད་དགོས་གནངས་ཉིན་བྱེད་དགོས་བསམ་ན། འདི་རྐྱེན་བྱས་ནས་དེ་ནས་ལེ་ལོ་སླེབས་ཡོང་གི་རེད། འདི་ཡང་ལེ་ལོའི་རྒྱུ་གཅིག་རེད། ངན་ལ་ཞེན་པ་ཟེར་ན་ལས་ཀ་སྡུག་རུས་སྡུག་ཚད་བྱས་ལ་དགའ་བོ། ཨ་ནི་ཡང་ན་སྐྱོ་རུས་སྐྱོ་ཚད་བྱས་ལ་དགའ་བོ། དེ་ཡང་དེ་ནི་རྒྱུ་གཅིག་རེད། ངན་ལ་ཞེན་པ། ད་སྒྱིད་ལུག་ཟེར་ཏེ། སྒྱིད་ལུག་ཟེར་ཏེ་དེ་ནི་འདི་རེད་བ། ཁ་སོ་ར། དགེ་བ་ཅིག་འགོ་བཙུགས་པ་ཡིན་ན་ཡང་། དགེ་བ་ཅིག་འགོ་བཙུགས་པ་ཡིན་ན་ཡང་། དགེ་བ་ལ་དགའ་བའི་བསམ་བློ་དེ་ཤུགས་ཆེན་པོ་ཞེ་པོ་ཅིག་མེད་པ། ཧ་ཅང་དེ་ནི་སྐྱོ་བོ་ཤུགས་སྐྱོ་བོ་འདྲ་བོ་ཡོད་པ་ཡིན་ན། དེ་ནི་ཤུགས་ཡོད་པའི་རྐྱེན་གྱིས་དེ་ནི་འགོ་བཙུགས་ཡས་དགེ་བ་དེ་དམིགས་ཡུལ་ནང་བཞིན་སྒྲུབ་མ་ཐུབ་དུས། རང་བཞིན་གྱིས་དེ་ནི་དགེ་བ་བྱ་ཡས་ཀྱི་བསམ་བློ་དེ་མེད་པར་ཆགས་འགྲོ་བ་དེ་ལ་སྒྱིད་ལུག་ཟེར་གྱི་རེད། སྒྱིད་ལུག་ཟེར་ན་དང་པོ་དགེ་བ་ཅིག་འགོ་བཙུགས། ཡིན་ན་ཡང་དགེ་བ་འགོ་བཙུགས་པ་ཡིན་ན་ཡང་། དགེ་བ་སྒྲུབ་འདོད་ཀྱི་དགེ་བ་ལ་དགའ་བའི་བསམ་བློ་དེ་དཔེ་མི་སྲིད་ཀྱི་ཤུགས་ཆུང་ཆུང་ཡོད་པ་ཡིན་དུས། དེའི་རྐྱེན་བྱས་ནས་རང་གི་བསམ་པ་ནང་བཞིན་སྒྲུབ་མ་ཐུབ། མ་ཐུབ་པའི་རྐྱེན་གྱིས་ཨ་ནི་དགེ་བ་ལ་དགའ་བའི་བསམ་བློ་དེ་རང་ཤུགས་ཀྱིས་མར་ཆུང་ཕྱིན་སོང་བ། དེ་འདྲ་ལ་སྒྱིད་ལུག་ཟེར་གྱི་རེད། འདི་ཡང་ལེ་ལོ་ཡོང་གི་རེད་ཟེར། རྒྱུ་གཅིག་རེད། བདག་ཉིད་བརྙས་པ་ཟེར། བདག་ཉིད་བརྙས་པ་རྒྱུ་གཅིག་རེད། ངས་ད་ག་པར་སྒྲུབ་ཐུབ་ཀྱི་རེད་སྙམ་དུ་སེམས་ཞུམ་བསྡད་པ་དེ་ཡང་ལེ་ལོའི་རྒྱུ་གཅིག་རེད་ཟེར་བ། དེ་ནི་སྙོམ་ལས། སྙོམ་ལས་ཟེར་དུས་སྒང་ལ་ཨ་ནི་ཉལ་ཁྲིའི་སྒང་ལ་སྔས་མགོ། སྔས་མགོ་ཉལ་ཁྲི་ཡོད་པ། སྔས་མགོ་ཡོད་པ་གཅིག་གི་སྟེང་དུ་ལུས་མར་ཕབ་ནས་དེ་ནས་ད་ག་ཚོད་ཉལ་བསྡད་ལ་དགའ་པོ་ཡོད་པ། ཡང་ན་སྔས་མགོ་དེ་འདྲ་ལ་སྔས་བྱས་ནས་ད་ག་ཚོད་བསྡད་ལ་དགའ་པོ་ཡོད་པ། དེ་འདྲ་ལ་སྙོམ་ལས་ཟེར་བ་དེ་ཡང་ལེ་ལོའི་རྒྱུ་རེད་ཟེར་བ་རེད། བདེ་བའི་རོ་མྱང་ཟེར། བདེ་བའི་རོ་མྱང་ཟེར་དུས། དེ་ནས་བདེ་བའི་རོ་མྱང་དེར་གཉིས་ཡོད་རེད། ཁ་ལག་དེ་ནས་ཞིམ་པོ་ཟ་རྒྱུ་ལ་དགའ་པོ། དེ་ནས་སྐད་ཆ་དེ་ནས་ཆོ་མེད་པ། འབྲེལ་མེད་སྐད་ཆ་མང་པོ་བཤད་རྒྱུ་ལ་དགའ་པོ། དེ་ཡང་ལེ་ལོའི་རྒྱུ་ཅིག་རེད་ཟེར་བ་རེད། དེར་བདེ་བའི་རོ་མྱང་ཟེར། རོ་མྱང་ཟེར་ན། དེ་ནས་ཁ་སོ་དགའ་བའི་ཞེན་ཆགས་དེ་རེད། བདེ་བའི་རོ་མྱང་ཟེར་ན་ད་དཔེར་ན་གཉིས་འདུག་ད་བདེ་བའི་རོ་མྱང་དེ་ལ་ཁ་ལག་ཞིམ་པོ། བཏུང་ཡས་ཞིམ་པོ། མངར་མོ། ཟ་ཡས་ཞིམ་པོ་དེ་འདྲ་ཟ་ཡས་ལ་ཨ་ནི་དགའ་བ་ཞེན་པ་དེ་འདྲ་ཡང་ལེ་ལོ་འབྱུང་བའི་རྒྱུ་རེད་ཟེར་བ་རེད། ཨ་ནི་སྐད་ཆ་སྙིང་པོ་མེད་པའམ་དམིགས་ཡུལ་མེད་པ། ཕར་བཤད་ཚུར་བཤད་བྱས་ལ་དགའ་བའི་བསམ་བློ་དེ་ཡང་བདེ་བའི་རོ་མྱང་ཟེར་དེ་རེད། དེ་ཡང་ལེ་ལོའི་རྒྱུ་རེད་ཟེར། གཉིད་ལ་བརྟེན་པའི་སྲེད་པ་སྟེ། གཉིད་ཁུག་ཡས་ལ་དགའ་བོ། གཉིད་ཁུག་ཡས་ལ་དགའ་བོ་ཡོད་པ་ཡིན་ན་དེ་ཡང་ལེ་ལོའི་རྒྱུ་ཅིག་རེད་ཟེར། དེ་ནི་འཁོར་བའི་སྡུག་བསྔལ་ལས་མི་སྐྱོ་སྟེ། འཁོར་བ་ལ་སྐྱོན་ཡོད་པ་རྩ་ནས་ཧ་མ་གོ་སོང་ན་དེ་ཡང་ལེ་ལོའི་རྒྱུ་ཅིག་རེད་ཟེར། འཁོར་བའི་སྡུག་བསྔལ་ལས་མི་སྐྱོ་སྟེ། འཁོར་བ་ཟེར་ལ་འཁོར་བ་སྐྱོན་གྱི་རང་བཞིན་ཡིན་པ་རྩ་བ་ནས་ཧ་མ་གོ་སོང་ན་དེའང་ལེ་ལོའི་རྒྱུ་ཅིག་རེད་ཟེར། དེ་ལྟ་བུའི་ལེ་ལོའི་རྒྱུ་དེ་རྣམས་ལ་བརྟེན་ནས་ལེ་ལོ་ཉེས་པར་འགྱུར་རོ་ཟེར་ན་འབྲས་བུ་ལེ་ལོ་སྐྱེ་ཡོང་གི་རེད་ཟེར་བ་རེད། འོ་ད་དེ་རེད། ད་འདི་ཚོ་ལེ་ལོའི་རྒྱུ་ཚང་མ་ང་ཚོ་ལ་ཚང་བསྡད་ཡོད་རེད། ད་ང་རང་ཚོ་ལ་ཚང་བསྡད་ཡོད་རེད། ད་ལྟ་ང་ཚོ་རྒྱུ་འདི་ཚོ་མངོན་དུ་ཕྱིན་པའི་ཚང་བསྡད་ཡོད་རེད། སང་ཉིན་བྱེད་དགོས་གནངས་ཉིན་བྱེད་དགོས་བསམ་བསམ་ཡོང་གི་ཡོད་རེད། ཨ་ནི་ལས་ཀ་སྡུག་རུས་མི་འཛེམ་བྱེད་ལ་དགའ་པོ་ཡོང་གི་རེད། ཡོང་གི་རེད་བ། ཨ་ནི་ཏོག་ཙམ་འགོ་བཙུགས་འགྲོ་དུས་གྲུབ་འབྲས་མ་ཐོན་དུས་ཇི་ཡིན་མ་གྲོལ་བར་ཆགས་ཡ་ཅིག་ཡོད་རེད། དེ་སྒྱིད་ལུག་ཟེར་གི་རེད། དང་པོ་ཏོག་ཙམ་འགོ་བཙུགས། ཨ་ནི་གྲུབ་འབྲས་དེ་མ་ཐོན་དུས་ཨ་ནི་ཇི་ཡིན་མ་གྲོལ་བར་ཆགས་ཡ་ཅིག་ཡོད་རེད། ཨ་ནི་ངས་འཇོན་ས་མ་རེད་བསམ་ས་ཡོང་གི་རེད། ཨ་ནི་དེ་ནས་ཉལ་ཁྲིའི་སྒང་ལ་མར་ཉལ་ནས་བསྡད་ལ་དགའ་པོ་ཡོད་པ། ཟ་རྒྱུ་འཐུང་རྒྱུ་ལ་དགའ་པོ་ཡོད་པ། གཉིད་ཁུག་ཡ་ལ་དགའ་པོ་ཡོད་པ། ཁམས་གསུམ་འཁོར་བ་ཟེར་མཁན་དེ་སྐྱོན་གྱི་རང་བཞིན་ཡིན་པ་རྩ་ནས་ཧ་མ་གོ་བ། ད་དེ་འདྲའི་བྱུང་པ་ཡིན་ན་དེ་ནི་ལེ་ལོ་ཡོང་གི་རེད་ཟེར། ལེ་ལོ་ཉེས་པར་སྐྱེ་བར་འགྱུར་ཟེར་བ་རེད། ཞེས་གསུངས་པས། ཞེས་གསུངས་པས། ད་རིམ་པ་བཞིན་དུ་འགྲེལ་བ་རྒྱག་གི་འདུག་ད་དང་པོ་ལེ་ལོ་ངན་ལ་ཞེན་པ་དང་། ལེ་ལོ་ཟེར་ནས་འགྲེལ་བ་རྒྱག་གི་འདུག་ལེ་ལོ་སྟེ། བྱ་བ་ཐམས་ཅད་ཕྱི་བཤོལ་ལ་གཏོང་བ་སྟེ། ལས་ཀ་ག་འདྲ་བྱས་པ་ཡིན་ན་ཡང་སང་ཉིན་བྱེད་དགོས་གནངས་ཉིན་བྱེད་དགོས་ཟེར་ནས་ཕྱི་འགྱངས་བཏང་ཡ་ལ་དགའ་པོ་ཡོད་པ། བྱ་བ་ཐམས་ཅད་ཕྱི་བཤོལ་ལ་གཏོང་བ་ཟེར། ལུས་ཀྱི་བྱ་བ་ཡག་ག་ཅིག་ཡིན་ནའི་རེད། ངག་གི་བྱ་བ་ཡག་ག་ཅིག་སེམས་ཀྱི་བྱ་བ་ཡག་ག་ཡིན། ཚང་མ་སང་ཉིན་གནངས་ཉིན་བྱེད་དགོས་བསམ་བསམ་བསྡད་ཀྱི་རེད། བྱས་ཙང་དེ་རེད། ཕྱི་འགྱངས་གཏོང་ཡ་ལ་དགའ་པོ་ཡོད་པ། བྱ་བ་ཐམས་ཅད་ཕྱི་བཤོལ་གཏོང་བ། ལེ་ལོ་ཟེར་ན་རྩ་བའི་ཚིག་རེད། དེའི་དོན་དག་ག་རེ་རེད་ཟེར་ན། བྱ་བ་ཐམས་ཅད་ཕྱི་བཤོལ་ལ་གཏོང་བ་ཟེར་བའི་དོན་དག་རེད་ཟེར་བ་རེད། འདིའི་དོན་དག་ག་རེ་རེད་ཟེར་ན། ལས་ཀ་ག་འདྲ་ཅིག་བྱས་པ་ཡིན་ན་ཡང་། ཨ་ནི་སང་ཉིན་བྱེད་དགོས་གནངས་ཉིན་བྱེད་དགོས། ད་རིང་མི་བྱེད། སང་ཉིན་བྱེད་དགོས་གནངས་ཉིན་བྱེད་དགོས་ཟེར་ན་ཕྱི་འགྱངས་གཏོང་ཡ་ལ་དགའ་བའི་བསམ་བློ་དེ་ལ་ཟེར་གི་རེད་ཟེར། དེ་ཡང་རྒྱུ་གཅིག་རེད་ཟེར་གི་རེད། གཅིག་རེད། མདོར་ན། བྱ་བ་ཐམས་ཅད་ཕྱི་བཤོལ་ལ་གཏོང་བ་ཟེར་བའི་སྙིང་དོན་འདྲ་བོ་བྱས་ན་རྗེས་མ་བྱེད་དགོས་བསམ་པའི་བསམ་བློ་དེ་རེད། དེ་གཉིས་པ། ད་དེ་ནས་རྩ་བའི་ནང་ལ་བྱ་བ་ངན་པ་ལ་ཞེན་པ་ཟེར་ཡོང་གི་འདུག་བ། བྱ་བ་ངན་ལ་ཞེན་པ་ཟེར་དེ་ལ་གཉིས་ཡོང་གི་རེད། བྱ་བ་ངན་པ་དེ་ལ་གཉིས་ཡོང་གི་རེད། ལས་ཀ་སྡུག་རུས་སྡུག་ཚད་ཅིག་དང་སྐྱོ་རུས་སྐྱོ་ཚད་ཟེར་གཉིས་ཡོང་གི་རེད་བ། དེ་ན་ལས་ཀ་སྡུག་རུས་སྡུག་ཚད། བྱ་བ་ངན་པ་ལ་ཞེན་པ་ཟེར་ན། ལས་ཀ་སྡུག་རུས་སྡུག་ཚད། དཔེར་ན་མི་དགེ་བ་10་ལྟ་བུ་བྱས་ལ་ཞེན་པ་དེ་དགའ་བའི་བསམ་བློ། དེ་ཡང་གཅིག་རེད། བྱ་བ་ངན་ལ་ཞེན་པ་ཟེར་གཅིག་རེད། ཨ་ནི་བྱ་བ་དམན་པ་ཟེར་དེ་ལས་ཀ་སྐྱོ་པོ་རེད། བྱས་ཙང་འདི་འཇིག་རྟེན་གྱི་བྱ་བ་དམན་པ་ཟེར་ཡར་འཁྱེར་འོང་ནས། བྱ་བ་དམན་པ་ཡར་འཁྱེར་འོང་ནས་དེ་ནས་བྱ་བ་དམན་པ་ཚོང་དང་སོ་ནམ་ལ་སོགས་པའི་འཇིག་རྟེན་གྱི་བྱ་བ་ལ་ཞེན་པ་ཟེར་འདི་འགྲོ་ན་འགྲིག་རེད། བྱས་ཙང་ད་དཔེར་ན་ལས་ཀ་སྐྱོ། བྱ་བ་དམན་པ་ཟེར་ལས་ཀ་སྐྱོ་པོ། ལས་ཀ་སྐྱོ་པོ་དཔེར་ན་ཚོང་ལས་ལྟ་བུ་བྱས་ལ་དགའ་བོ་ཡོད་པ། ལས་ཀ་སྐྱོ་པོ་སོ་ནམ་དེ་ཞིང་ལས་བྱས་ལ་དགའ་བོ་ཡོད་པ། དེ་ལ་སོགས་པའི་འཇིག་རྟེན་གྱི་བྱ་བ་དམན་པ་དེ་འཇིག་རྟེན་གྱི་བྱ་བ་སྐྱོ་རུས་སྐྱོ་ཚད་བྱས་ལ་དགའ་བོ་ཡོད་པའི་བསམ་བློ་དེ་ཡང་དེ་ནི་བྱ་བ་ངན་ལ་ཞེན་པ་དང་། ངན་ལ་ཞེན་པ་དང་ཟེར་དེ་རེད་ཟེར་བ་དེ་གཅིག་རེད། དེ་ལེ་ལོའི་རྒྱུ་རེད་ཟེར་བ་རེད། ད་དེ་ལ་ངན་པ་དེ་ལ་གཉིས་ཡོང་གི་འདུག་བ། དེ་ནས་བྱ་བ་ངན་པ་བྱ་བ་དམན་པ་ཟེར་གཉིས་ཡོང་གི་རེད། རྩ་བའི་ཚིག་གིས་བྱ་བ་ངན་ལ་ཞེན་པ་དང་། ངན་ལ་ཞེན་པ་དང་ཟེར་དེ་ལ་འགྲེལ་པ་གཉིས་ཡོང་གི་འདུག་བ། ལས་ཀ་སྡུག་རུས་སྡུག་ཚད་བྱས་ལ་དགའ་བོ་ཡོད་པ། ལས་ཀ་སྐྱོ་རུས་སྐྱོ་ཚད་བྱས་ལ་དགའ་བོ་ཡོད་པ། སྡུག་རུས་སྡུག་ཚད་བྱས་ལ་དགའ་བོ་ཡོད་པ་དེ། སྲོག་གཅོད་པ་ལྟ་བུ། རྫུན་བཤད་པ་ལྟ་བུ། མ་བྱིན་པ་ལེན་པ་ལྟ་བུ་བྱས་ལ་དགའ་བོ་ཡོད་པ། ཨ་ནི་ལས་ཀ་སྐྱོ་རུས་སྐྱོ་ཚད་བྱས་ལ་དགའ་བོ་ཡོད་པ། དཔེར་ན་ཞིང་ལས་བྱས་ལ་དགའ་བོ་ཡོད་པ། ཚོང་ལས་བྱས་ལ་དགའ་བོ་ཡོད་པ། དེ་ཚོ་ཨ་ནི་ཡང་ད་ལྟ་དེ་ལེ་ལོའི་རྒྱུ་གཅིག་རེད་ཟེར་བ་རེད། དེ་ནི་ད་དེ་འདི་རེད། མདོར་ན་དེ་ག་རེ་བཤད་པ་རེད་ཟེར། སྙིང་དོན་ལ་བརྗོད་ན་དེ་ནི། དེ་གི་དོན་དག་མདོར་ན་ཆོས་དང་མ་མཐུན་པའི་ལས་ཀ་བྱས་ལ་དགའ་བའི་བསམ་བློ་དེ་ལ་ཨ་ནི་བྱ་བ་ངན་ལ་ཞེན་པ་དང་ཟེར་བའི་འདི་ཚིག་དེ་བསྟན་པ་རེད་ཟེར་བའི་སྙིང་དོན་འདྲ་བོ་དེ། ད་དེ་གསུམ་པ་དེར་སྒྱིད་ལུག་བདག་ཉིད་བརྙས་པ། སྒྱིད་ལུག་ཟེར། སྒྱིད་ལུག་པ་ཟེར་རྩ་བའི་ཚིག་རེད། འདི་ག་རེ་ཟེར་བ་ཟེར། དགེ་བ་ལ་ཞུགས་ཀྱང་འདོད་པ་བཞིན་དུ་མ་གྲུབ་པའི་བྱ་བ་ལ་འབྱོར་མི་ནུས་པ་ཟེར། དགེ་བ་ལ་ཞུགས་ཀྱང་སྟེ། ཨ་ནི་དགེ་བ་གཅིག་བྱེད་འདོད་བྱུང་ནས་འགོ་འདྲ་བོ་བཙུགས་པ་ཡིན་ན་ཡང་ཟེར་བ་རེད། ཨ་ནི་རང་གི་དགེ་བ་སྒྲུབ་འདོད་ཀྱི་དགའ་བའི་བསམ་བློ་དེ་ཧ་ཅང་གི་ཤུགས་ཆུང་བ་སོང་བ་དེའི་རྐྱེན་གྱིས་འདོད་པ་བཞིན་དུ་མ་གྲུབ་ཟེར་ན། དམིགས་ཡུལ་བསམ་པ་ནང་བཞིན་མ་གྲུབ་དུས། མ་གྲུབ་པའི་རྐྱེན་བྱས་ནས་བྱ་བ་ལ་འབྱོར་མེད་དུས་ཟེར་ན། ཨ་ནི་ཡང་བསྐྱར་དགེ་བ་འགྲོ། དགེ་བ་ལ་དགའ་བའི་བསམ་བློ་དེ་རང་ཤུགས་ཀྱིས་མེད་པར་ཆགས་སོང་བ་དེ་འདྲས་ལ་ཟེར་གྱི་རེད་ཟེར་རེད། བྱས་ཙང་དེ་དགེ་བ་ལ་ཞུགས་ཀྱང་ཟེར་ན། སྒྱིད་ལུག་པ་ཟེར་ན་རྩ་བའི་ཚིག་རེད། འགྲེལ་པ་དགེ་བ་ལ་ཞུགས་ཀྱང་ཟེར་ན། ད་དགེ་བ་ཅིག་འགོ་བཙུགས་ཁ་བྱས་པ་ཡིན་ན་ཡང་ཟེར་བ་རེད། རང་ལ་དགེ་བ་ལ་དགའ་བའི་བསམ་བློ་དེ་དཔེ་མི་སྲིད་སྐྱོ་བོ་ཤུགས་ཆུང་ཆུང་ཞེ་པོ་ཡོད་པ་ཡིན་དུས། འདོད་པ་བཞིན་དུ་མ་གྲུབ་ཟེར་ན། དགེ་བ་དེ་དམིགས་ཡུལ་བྱས་པ་ནང་བཞིན་སྒྲུབ་མ་ཐུབ་པ་དེའི་རྐྱེན་བྱས་ནས་བྱ་བ་ལ་འབྱོར་མི་འདོད་པ། ད་ཡང་བསྐྱར་དགེ་བ་སྒྲུབ་འདོད་ཀྱི་བསམ་བློ། དགེ་བ་ལ་དགའ་བའི་བསམ་བློ་དེ་རང་བཞིན་གྱིས་མེད་པར་ཆགས་སོང་བ་དེ་འདྲ་ལ་ཟེར་གྱི་རེད་ཟེར་གྱི་རེད། འདི་ཟེར་གྱི་རེད་བ། དེ་རེད། དེ་ནས་ད་མདོར་ན་འདིའི་སྙིང་དོན་ག་རེ་ཟེར་ན། དགེ་བ་ཅུང་ཟད་བྱས་པ་ཡིན་ན་ཡང་རང་གི་འདོད་པ་བཞིན་དུ་མ་བྱུང་བའི་རྐྱེན་གྱིས་དགེ་བ་ལ་དགའ་བའི་བསམ་བློ་དེ་རང་བཞིན་གྱིས་མེད་པར་ཆགས་སོང་བ་དེ་འདྲ་ལ་ཟེར་གྱི་རེད། དེ་ནས་བདག་ཉིད་བརྙས་པ་རྩ་བའི་ཚིག་རེད། བདག་ཉིད་བརྙས་པ་སྟེ། དེའི་དོན་དག་ག་འདྲ་རེད་ཟེར་ན། ང་འདྲ་བས་དགེ་བ་སྒྲུབ་མི་ནུས་སྙམ་པ་ཟེར་ན། ང་འདྲ་བ་ནུས་པ་ཆུང་ཆུང་། སྤོབས་པ་ཆུང་ཆུང་། མི་འཇོན་པ་ཞེ་པོ་ཅིག་གིས་དགེ་བ་སྒྲུབ། དགེ་བ་རྒྱ་ཆེན་ངས་ག་བ་སྒྲུབ་ཐུབ་ཀྱི་རེད་སྙམ་དུ་སེམས་ཀྱི་སྤོབས་པ་ཆུང་ཆུང་བྱས་པ་ཡིན་ན། དེའང་ལེ་ལོའི་རྒྱུ་གཅིག་རེད་ཟེར་བ་རེད། ད་མདོར་ན་ང་ལྟ་བུས་དགེ་བ་སྒྲུབ་མི་ཐུབ་བསམ་པའི་བསམ་བློ་དེ། དེ་ནི་བདག་ཉིད་བརྙས་པ་ཟེར་མཁན་ལེ་ལོའི་རྒྱུ་རེད་ཟེར། ད་དེ་ནི་སྙོམ་ལས་བདེ་བའི་རོ་མྱང་དང་ཟེར། ད་སྙོམ་ལས་ཞེས་སྙོམ་ལས་ལ་གཉིས་ཡོང་གི། འདི་ལ་སྙོམ་ལས་ཟེར་ན་ཉལ་བ། ཉལ་བ་ཟེར་ན་དེ་ནི་ག་རེ་ཟེར་རེད། དེ་ཟེར་གྱི་འདུག་འདི་རེད། ལུས་པོ་ཐང་ཆད་ནས་དེ་ནི་ཉལ་ཁྲིའི་སྟེང་དུ་ཉལ་བ། ད་ག་ཟེ་རྒྱུ་མཚན་མེད་པར་ད་ག་ཉལ་བསྡད་ལ་དགའ་བོ་ཡོད་པ། དེའང་ལེ་ལོ་འབྱུང་བའི་རྒྱུ་རེད། བརྙས་པ་ཟེར་ན་སྔས་མགོ་ལྟ་བུ་ལ་མགོ་བཞག་ནས་མགོ་སྔས་ནས་ཨ་ནི་ད་ག་ཟེ་བསྡད་རྒྱུ་ལ་དགའ་བོ་ཡོད་པ། དེ་ལ་སོགས་པ་ལ་དེ་འདྲ་དེ་འདྲ་བྱེད་རྒྱུ་ལ། དེ་འདྲ་རྐྱང་རྐྱང་རྒྱུ་མཚན་མེད་པར་ད་ག་དེ་འདྲ་རྐྱང་རྐྱང་བྱེད་རྒྱུ་ལ་དགའ་བོ་ཡོད་པ་ལ་བརྟེན་ནས་དགེ་བ་ལ་མི་འཇུག་ཟེར་ན། ཨ་ནི་དགེ་བ་བྱེད་མི་ཐུབ་པ་ཆགས་པ། དགེ་བ་བྱེད་མི་ཐུབ་པ་ཆགས་པ། དེའང་ད་ལྟ་དེ་ལེ་ལོའི་རྒྱུ་ཅིག་རེད་ཟེར་བ་རེད། ད་རྩ་བའི་ནང་ལ་བདེ་བའི་རོ་མྱང་ཟེར་དེ་ཡོད་རེད། བདེ་བའི་རོ་མྱང་ཟེར་དེ་ལ་གཉིས་ཡོང་གི་རེད་ཟེར། བདེ་བའི་རོ་མྱང་དེ་ལ། བདེ་བའི་རོ་མྱང་ཟེར་ན་བཟའ་བཏུང་ལ། བཟའ་བཏུང་ཡག་པོ་དེ་འདྲའི་བེད་སྤྱོད་བྱེད་ལ་དགའ་བའི་བསམ་བློ་རེད། བྲེ་མོའི་གཏམ་ཟེར་ན། བྲེ་མོའི་གཏམ་ཟེར་ན། སྐད་ཆ་སྙིང་པོ་མེད་པའམ་དམིགས་ཡུལ་རྩ་ནས་མེད་པའི་སྐད་ཆ་གང་བྱུང་མང་བྱུང་དེ་འདྲའི་ཕར་བཤད་དང་ཚུར་བཤད། ཕར་བཤད་ཚུར་ཉན་ལ་དགའ་བའི་བསམ་བློ་དེ་རེད། དགའ་བའི་བསམ་བློ་དེ་རེད། དེ་བྲེ་མོའི་གཏམ་ལ་ཆགས་པ་ཟེར་འདི་ཆགས་ཟེར་འདི་ཡར་ཁྱེར་འོང་རེད། བྲེ་མོའི་གཏམ་ལ་སོགས་པ་ཆགས་པ་ཟེར་བ་དེ་ནི་བྲེ་མོའི་གཏམ་ཟེར་དུས་དེ་ནི་ཆགས་ཟེར་ཡར་ཁྱེར་ནས་ཆགས་ཟེར་ན་ཞེན་ཆགས་ཀྱི་དགའ་བ། བྲེ་མོའི་གཏམ་ལ་དགའ་བ། བྲེ་མོའི་གཏམ་ལ་ཆགས་པ་ཟེར་དུས་བྲེ་མོའི་གཏམ་ཟེར་དེ་ཆོ་མེད་པའི་སྐད་ཆ་བཤད་དེ་རེད། ཆོ་མེད་པའི་སྐད་ཆ་གང་བྱུང་མང་བྱུང་བཤད་རྒྱུ་ལ་དགའ་བའི་བསམ་པ་ཡོད་ན། དེ་ཡང་ད་ལྟ་དེ་ལེ་ལོའི་རྒྱུ་རེད་ཟེར་བ་རེད། དེ་ལ་སོགས་པའི་ནང་ལ་དེ་ནི་འཁྲུག་པ་རྒྱག་ཡས་ལ་དགའ་བའི་བསམ་བློ་དང་། ཚིག་ངན་རྡུང་ཡས་ལ། ཚིག་ངན་གཞན་ལ་ཚིག་ངན་རྡུང་ཡས་ལ་དགའ་བའི་བསམ་བློ་ལྟ་བུ་དེ་ཚོ་ཚང་མ་དེ་ནི་ལེ་ལོའི་རྒྱུ་རེད་ཟེར་བ་རེད། དེ་ནི་དེ་རེད་བ། ད་ལྟ་དེ། གཉིད་ལ་བརྟེན་པ། ད་རྩ་བའི་ནང་ལ། གཉིད་ལ་བརྟེན་པའི་སྲེད་པ་དང་ཟེར་བའི་གཉིད་ལ་བརྟེན་པ་ཟེར་ན། ཉིན་མཚན་དུ་གཉིད་ཀྱིས་དུས་འདས་ནས་ཟེར་དུས། དེ་ནས་ཉིན་མཚན་དུ་གཉིད་ཀྱིས་དུས་འདས་ནས་ཏེ། ཉིན་གུང་མཚན་གུང་གཉིས་ཀ་ད་ག་ཟེ་གཉིད་རྐྱང་རྐྱང་ཁུག་ཡས་ལ་དགའ་བོ་ཡོད་པ་བྱས་ནས། ཨ་ནི་གཉིད་ཉལ། གཉིད་ཉལ་བ་དེའི་རྐྱེན་བྱས་ནས་དགེ་བ་ལ་མི་འཇུག་ཟེར་ན་དགེ་བ་བྱེད་སྙིང་མ་བྲོ་བ་ཆགས་པ། ཁོ་ག་རེ་ཟེར་ན་གཉིད་ཁུག་ཡས་ལ་དགའ་བོ་ཡོད་རེད་བ། ཉིན་མཚན་དུ་གཉིད་ཀྱིས་དུས་འདས་ནས་ཏེ། ཉིན་དང་མཚན་མོ་གཉིས་ཀ་ལ་གཉིད་རྐྱང་རྐྱང་ད་ག་ཚ་ཁུག་བསྡད་ལ་དགའ་བོ་ཡོད་པ་དེའི་རྐྱེན་བྱས་ནས་དགེ་བ་ལ་མི་འཇུག་ཟེར། དགེ་བ་བྱེད་སྙིང་མ་བྲོ་བ། དེའང་ལེ་ལོའི་རྒྱུ་གཅིག་རེད་ཟེར་གྱི་རེད། དེ་ནས་འཁོར་བ་ལ་མི་རྒྱུ་བ། རྩ་བའི་ཚིག་རེད། འཁོར་བ་ལ་མི་རྒྱུ་ཟེར་འདུག་བ། འཁོར་བའི་སྡུག་བསྔལ་ལས་མི་རྒྱུ་ཟེར་རེད་དེ། འཁོར་བ་ལ་མི་རྒྱུ་ཟེར་ཚིག་རེད། འདིའི་དོན་དག་ག་རེ་རེད་ཟེར་ན། སྐྱེ་རྒ་ན་འཆིའི་སྡུག་བསྔལ་གཏན་མ་རྟོགས་པས་ཏེ། འཁོར་བ་ལ་སྐྱོན་ཡོད་པར་རྩ་བ་ནས་ཧ་མ་གོ། ཧ་མ་གོ་བ་དེའི་རྐྱེན་བྱས་ནས་དགེ་བ་ལ་མི་འབྱོར་ཟེར་ན། ཨ་ནི་དགེ་བ་བྱེད་སྙིང་མ་བྲོ་བ་ཆགས། དགེ་བ་ལ་མ་དགའ་བ་ཆགས། མ་དགའ་བ་ཆགས་པ་དེའི་རྐྱེན་གྱིས་འབྲས་བུ་ལེ་ལོ་སྐྱེ་བ་ཡིན་ནོ་ཟེར་བ་རེད། དེར་འཁོར་བ་ལ་མི་རྒྱུ་ཟེར་ཏེ། དེ་ནི་འཁོར་བའི་སྐྱོན་ཧ་མ་གོ་བ་རེད། འཁོར་བའི་སྐྱོན་ཧ་མ་གོ་ན་དེ་ནི་ འཁོར་བ་སྤང་འདོད་ཀྱི་བསམ་བློ་འཁོར་གྱི་ཡོད་མ་རེད། འཁོར་བ་སྤང་འདོད་ཀྱི་བསམ་བློ་མེད་པ་ཡིན་ན། དེ་ནས་སྤོང་ཡའི་ཆེད་དུ་རྒྱུ་དགེ་བ་སྒྲུབ་དགོས་ཡ་གལ་ཡོད་མ་རེད། བྱས་ཙང་དགེ་བ་ལ་དགའ་བའི་བསམ་བློ་དེ་སླེབས་ཐུབ་ཀྱི་ཡོད་མ་རེད། བྱས་ཙང་འཁོར་བ་ལས་མི་སྐྱོ་ཟེར་ན་རྩ་བའི་ཚིག་རེད། འགྲེལ་པ་ག་རེ་ཡིན་ཟེར་ན། སྐྱེ་རྒ་ན་འཆིའི་སྡུག་བསྔལ་གཏན་མི་ཐུབ་སྟེ། འཁོར་བ་ལ་ལྷུང་སོང་ན། ཡང་ན་སྐྱེ་བའི་དཀའ་ངལ། ཡང་ན་རྒ་བའི་དཀའ་ངལ། ཡང་ན་ན་བའི་དཀའ་ངལ། ཡང་ན་འཆི་བའི་དཀའ་ངལ་ལ་དེ་ཚོ་ཡོད་པ་རྩ་བ་རང་ནས་ཧ་མ་གོ་བ་དེའི་རྐྱེན་བྱས་ནས། དགེ་བ་ལ་མི་འགྱུར་ཟེར་ན། དགེ་བ་ལ་དགའ་བའི་བསམ་བློ་ཡོང་ཐུབ་ཀྱི་ཡོད་མ་རེད། དགེ་བ་ལ་དགའ་བའི་བསམ་བློ་མེད་པ་དེའི་རྐྱེན་བྱས་ནས་ཨ་ནི་འབྲས་བུ་ལེ་ལོ་སྐྱེས་པ་ཡིན་ཟེར་བ། ད་ཚང་མ་རེད། གོང་གི་ལེ་ལོ་སྐྱེ་བའི་རྒྱུ། སང་ཉིན་བྱེད་དགོས་གནངས་ཉིན་བྱེད་དགོས་བསམ་བསྡད་པ་ཡིན་ན་དེའི་རྐྱེན་བྱས་ནས་ལེ་ལོ་སྐྱེ། དེ་ནས་ལས་ཀ་སྡུག་རུས་རྫིག་རྫིག་བྱེད་ལ་དགའ་བོ་ཡོད་པ། སྐྱོ་རུས་སྐྱོ་རྫིག་བྱེད་ལ་དགའ་བོ་ཡོད་པ་ནི་དེའི་རྐྱེན་གྱིས་ལེ་ལོ་འབྱུང་། དེ་ནས་ཏོག་ཙམ་འགོ་བཙུགས་ནས་གྲུབ་འབྲས་ཡག་པོ་མ་ཐོན་པའི་རྐྱེན་གྱིས་དེ་ནི་དགེ་བ་ལ་དགའ་བའི་བསམ་བློ་དེ་མེད་པར་ཆགས་སོང་ན་དེའི་རྐྱེན་ལེ་ལོ་འབྱུང་། ངས་འཇོན་ས་མ་རེད་བསམ་པ་དེའི་རྐྱེན་གྱིས་ལེ་ལོ་འབྱུང་། ཨ་ནི། དེ་ནས་ཉལ་བསྡད་ལ་ཉལ་རྒྱུ་དང་གཉིད་རྒྱུ་ལ་དགའ་བོ་ཡོད་པའི་དེའི་རྐྱེན་གྱིས་དགེ་བ་ལ་དགའ་བའི་བསམ་བློ་མེད་པ་ཆགས། དེའི་རྐྱེན་གྱིས་ལེ་ལོ་འབྱུང་། ཨ་ནི་དེའི་རྐྱེན་དུ་ཨ་ནི་ཁ་ལག་ཟ་ཡ་ལ་དགའ་བོ། བཏུང་ཡ་ཡག་པོ་དེ་འདྲ་དགའ་བོ། དེ་ནས་ཉིན་མཚན་ག་དུས་ཡིན་ན་ཡང་གཉིད་རྐྱང་རྐྱང་ཁུག་ཡ་ལ་དགའ་བོ་ཡོད་པ་དེ་འདྲ་བྱས་བསྡད་པ་ནི་ཡང་ལེ་ལོ་ཡོང་གི་རེད་ཟེར་བ་རེད། དེ་ཐ་མ་འདྲ་བོ་དེ། འཁོར་བ་ལ་དཀའ་ངལ་ཡོད་པ་རྩ་ནས་ཧ་མ་གོ་ན། དེ་ནས་དགེ་བ་སྒྲུབ་འདོད་ཀྱི་བསམ་བློ་ཡོང་གི་མ་རེད་ལ། དགེ་བ་ལ་དགའ་བའི་བསམ་བློ་དེ་ཡོང་ཐུབ་ཀྱི་ཡོད་མ། དེའི་རྐྱེན་གྱིས་ལེ་ལོ་སྐྱེས་པ་ཡིན་ནོ་ཟེར་བ་རེད། ལགས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས།